ད་དེ་ལ་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས་ནས་སྨིན་བྱེད་ཀྱི་ལམ་བཤད་པའི་སྐབས་སུ། ད་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས་ནས་སྨིན་བྱེད་ཀྱི་ལམ་ཟེར་དུས་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས་ནས། དེ་ནས་རབ་བྱེད་བརྒྱད་ཀྱིས། གང་ཟག་དེ་རྒྱུད་སྨིན་ཟེར་ན། ད་དང་པོ་ནང་པའི་གི་ཆོས་ལ་དགའ་ཞེན་བྱས་ནས། ནང་པའི་ཆོས་ལ་ཞུགས། དེའི་ནང་ནས་ཐེག་པ་ཆེན་པོའི་གི་ཆོས་ལ་དགའ་ནས་བྱང་ཆུབ་ཀྱི་སེམས་བསྐྱེད། གཞན་དོན་གྱི་ལས་ལ་ཁུར་ལེན་པ། འོ་དེ་འདྲ་བྱུང་ན། ད་དེའི་ནང་ནས་དེ་ནས་ད་སྟོང་ཉིད་སྟོན་ཆོག་གི་རེད། ཁ་སང་སྤྱོད་འཇུག་ནང་དུ་ཤེས་རབ་ལེའུ་མ་བསྟན་པའི་སྔོན་བསམ་གཏན་ལེའུ་ཡན་ཆོད་དེ་ཕར་ཕྱིན་དྲུག་གི་སྒོ་ནས་གཙོ་བོ་རྒྱུད་སྨིན་པ་བྱེད་ཟེར་དེ་རེད། ཤེས་རབ་ལེའུ་དེ་གི་དོན་དམ་བདེན་པ་བཤད་གི་ཡོད། དེ་ལ་དེ་ནི་གྲོལ་བྱེད་ཀྱི་ལམ། འཁོར་བ་ལས་དངོས་སུ་གྲོལ་བྱེད་ཀྱི་ལམ་སྟོང་པ་ཉིད་བཤད་གི་ཡོད། ད་དེ་ནང་བཞིན་གྱི་ད་ལྟ་དབུ་མ་བཞི་བརྒྱ་པ་ཡིན་ན་ཡང་རབ་བྱེད་དང་པོ་བརྒྱད་ཀྱིས་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས་ནས་སྨིན་བྱེད་ཀྱི་ལམ་བཤད། སྤྱོད་འཇུག་གི་ནང་དུ་བསམ་གཏན་ལེའུ་པ་དང་སྔ་མ་བཤད་ཀྱི་དེ་ཚོ། དེ་ནས་ཕྱི་མ་བརྒྱད་ཀྱི་དོན་དམ་བདེན་པ་དེ་སྤྱོད་འཇུག་ཡིན་ན་ཤེས་རབ་ལེའུ་དང་གཅིག་པ་རེད། འོ་དེའི་ནང་ནས་ད་སྨིན་བྱེད་ཀྱི་ལམ་བཤད་པའི་སྐབས་སུ་རབ་བྱེད་བདུན་པ་ཡན་ཆད་གོང་དུ་སོང་ནས་རབ་བྱེད་བརྒྱད་པ་འདི་ལ་དོན་ཚན་10་ཟེར་གྱི་འདུག་བ། དེའི་ནང་ནས་ད་དེ་རིང་ལྔ་པ་དེ་ཡིན་པ་རེད། བྱེ་སྨྲས་མྱ་ངན་འདས་ཞུགས་ཤིང་། བྱེད་པའི་ཡང་སྲིད་འགྱུར་དེར་ཏེ་ཟེར། སྲང་ཕྲ་མེད་པའི་མྱ་ངན་ལས། འདས་འགྱུར་ཐོབ་ལ་ཅིག་ཤོས་མིན་ཞེས་བྱ་བ་སྟེ། ད་མྱ་ངན་ལས་འདས་པ་ཐོབ་དགོས་ན་ཟེར་བ། ད་སྨིན་བྱེད་ཀྱི་ལམ་བྱས་ནས་མྱ་ངན་ལས་འདས་པ་གྲོལ་བྱེད་ཀྱི་ལམ་སྟོང་པ་ཉིད་བཤད་དུས། ཨ་ནི་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། མྱ་ངན་ལས་འདས་པ་ཟེར་ན་འཁོར་བ་ལས་སྤངས་ནས་སྡུག་བསྔལ་མེད་པ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་བྲལ་བ་ཐོབ་དགོས་ཀྱི་ཡོད་ན། ག་འདྲ་ཐོབ་དགོས་ཀྱི་རེད་ཟེར་ན། བྱེ་སྨྲས་མྱ་ངན་འདས་འགྱུར་ཞིང་ཟེར། བྱེད་པ་མེད་པ་ཟེར་ན། གཅིག་ལུས་ངག་གི་འབད་རྩོལ་དང་བཅས་པའི་སྒོ་ནས་འབད་རྩོལ་ལ་མ་ལྟོས་པ། བྱེད་པ་མེད་པའི་ཨ་ནི་དོན་དམ་བདེན་པ་ལ་མཉམ་པར་བཞག་པ་ཡིན་ན་མྱ་ངན་འདས་པ་ཐོབ་པར་འགྱུར་ཞིང་ཟེར། བྱེ་སྨྲས་ཟེར་རྒྱུ་དེ། ད་དོན་དམ་བདེན་པ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། གང་དུ་ཡང་མ་གྲུབ་པ་སྟོང་པ་ཉིད་ཟེར་དུས་ཡོད་མེད་ཀྱི་མཐའ་དང་བྲལ་བ་མཐའ་བྲལ་ཟེར་གྱི་དགོས་རེད། ད་དོན་དམ་བདེན་པ་དེ་ལ་ཡང་ཐེག་པ་ཐུན་མོང་བའི་གི་སྟོང་ཉིད་དང་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་སྟོང་ཉིད་ཟེར་གཉིས་སྐྱེ་རེད། ཐེག་པ་གསུམ་ཀ་གི་ཐུན་མོང་བའི་གི་སྟོང་པ་ཉིད་ཟེར་གྱི་དེ་བདེན་པ་སྟོང་པའི་གི་བདེན་སྟོང་ཙམ། ཆོས་ཐམས་ཅད་བདེན་པ་མ་གྲུབ་པ་རྟོགས་མཐའ་དང་པོ་དགག་པ། ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་སྟོང་པ་ཉིད་ཟེར་གྱི་དེ། དེ་ནས་ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་པའི་མཐའ་བཞི་དང་བྲལ་བའི་མཐའ་བྲལ་ཟེར་གྱི་དེ་འོ་དགོས་ཀྱི་རེད། དེ་འདྲའི་གི་ད་མཐའ་བྲལ་གྱི་ངོ་ལ་མཉམ་པར་བཞག་ནས། ཨ་ནི་ཅིག་ཀུན་རྫོབ་ཀྱི་བྱ་བྱེད་ཐམས་ཅད་དང་བྲལ་བ། དེ་འདྲའི་གི་སྒོ་ནས་མཉམ་པར་བཞག་པ་ཡིན་ན་མྱ་ངན་འདས་པ་ཐོབ་ཀྱི་རེད། བྱེ་སྨྲས་མྱ་ངན་འདས་འགྱུར་ཞིང་། བྱེད་པའི་ཡང་སྲིད་འགྱུར་དེ་པས། ད་ཀུན་རྫོབ་ཀྱི་ཆོས་བྱེད་པ་ཡིན་ན། ད་ད་ལྟ་བཤད་ཡིན་པ། འདི་རབ་བྱེད་བརྒྱད་པ་ཡན་ཆད་ཀྱི་བརྗོད་བྱ་ཀུན་རྫོབ་བདེན་པ་བཤད་པ་ཡིན་ན། ཀུན་རྫོབ་བདེན་པ་གི་བཤད་ནས། དེ་ནས་ལས་རྒྱུ་འབྲས་ཡོད་པ་དང་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་སྦྱིན་པ་གཏོང་ཚུལ་ཁྲིམས་སོགས་ཀྱི་བྱེད་པ་དང་བཅས་པའི་ལས་ཀ་ལ་ལྟོས་ནས་ཀྱི་ཆོས་ཤིག་ཡོད་རེད་བ། དེའི་གི་ཆོས་དེ་གི་ཨ་ནི་ཡང་སྲིད་འགྱུར་བ་དེ་སྐྱེ་བ་རྗེས་མ་ལ་ཡང་སྲིད་པ་སྐྱེ་བ་ལེན་ནས་ལྷ་མིའི་གི་ལུས་རྟེན་ཐོབ་པའི་གི་རྒྱུ་རེད་ཟེར། དེ་བྱེད་དུས་མདོར་ན་འདི་བཤད་གི་རེད། ད་ལྟ། སྨིན་བྱེད་ཀྱི་ལམ་ཀུན་རྫོབ་བདེན་པ་འདི་ཡན་ཆོད་ཀྱི་རབ་བྱེད་བརྒྱད་ཀྱིས་གཙོ་བོ། དེ་ནས་འཁོར་བ་སྤང་བྱ་མ་ཡིན་པ། འཁོར་བའི་གི་གནས་སུ་ཕུན་སུམ་ཚོགས་པ་ད་ཅིག་ལྷ་མིའི་གི་ལུས་རྟེན་ཐོབ་པའི་གི་རྒྱུ་འདྲ་བོ། དེ་འདྲའི་གཙོ་བོ་བཤད་ཀྱི་ཡོད་རེད་ཟེར། ལུས་ངག་གི་ལས་ཟེར་གྱི་རེད། ད་དོན་དམ་བདེན་པ་དེ་བསྒོམས་པ་ཡིན་ན། དེ་ནི་འཁོར་བ་སྤང་བྱ་དེ། དེ་ལ་འབད་རྩོལ་མ་ལྟོས་པའི་སྒོ་ནས་འཁོར་བ་སྤང་བྱའི་ཆོས་བཤད་ཀྱི་ཡོད་རེད་ཟེར། དེ་འདྲ་བྱེད་དུས་སྲང་ཕྲ་མེད་པའི་མྱ་ངན་ལས་འདས་པ་ཐོབ་འགྱུར་ཅིག་ཤོས་མིན། སྲང་ཕྲ་ཟེར་ན་སེམས་ཀྱི་དཀའ་ལས་དེ་འདྲ་རྒྱབ་མ་ཆེན་པོ་མ་ཡིན་པ་ཟེར་དགོས་ས་རེད། སེམས་ཀྱི་ནང་དུ་དཀའ་ལས་མང་པོ་བརྒྱབ། གྲ་སྒྲིག་མང་པོ་བྱས། བསམ་བློ་མང་པོ་བཏང་བསྡད་ཡ་དེ་ཀུན་རྫོབ་ཀྱི་བྱ་བྱེད་ཟེར་གྱི་རེད། རེད་བ། དོན་དམ་བདེན་པ་བསྒོམས་ན་སེམས་ཀྱི་གང་དུ་ཡང་གཅིག་གིས་མ་གྲུབ་པ་སྟོང་པ་ཉིད་རང་གི་ཐོག་ལ་བཞག་དགོས་ཀྱི་ཡོད་རེད། སྦྱིན་པ་གཏོང་ཡ་ཚུལ་ཁྲིམས་སྲུང་ཡ་ལ་སོགས་པ་དེ་འདྲའི་གི་གང་དུ་ཡང་དོན་དམ་པའི་ངོ་ལ་ཡོད་མ་རེད། སྦྱིན་པ་གཏོང་རྒྱུ་ཡོད་མ་རེད། ཚུལ་ཁྲིམས་སྲུང་རྒྱུ་ཡོད་མ་རེད། དེ་ནས་སེམས་ལ་དགའ་བ་བདེ་བ་སྡུག་བསྔལ་ཟེར་གྱི་གང་ཡང་མ་གྲུབ་པ་ཅིག་རེད། དེ་མ་གྲུབ་པ་ལ་མ་གྲུབ་པའི་ངང་དུ་མཉམ་པར་བཞག་པ་ཡིན་ན། སྲང་ཕྲ་མེད་པའི་ བཞག་པ་ཡིན་ན་དེ་ནས་མྱ་ངན་ལས་འདས་པ་ཐོབ་ཀྱི་རེད། ད་དོན་དམ་བདེན་པ་བསྒོམས་ན་མྱ་ངན་ལས་འདས་པ་ཐོབ་སླ་པོ་རེད། ཅིག་ཤོས་མེད་ཟེར་དུས་དེ་ལས་ཅིག་ཤོས་དེ། ཀུན་རྫོབ་བདེན་པ་གི་ཡུལ་དུ་བྱས་ནས་དགེ་བ་བསྒྲུབས་པ་ཡིན་ན་སྤྱིར་བཏང་ཡག་པོ་རེད་དེ། དེ་གི་དོན་དམ་བདེན་པ་ལས་སླ་པོ་ཐོབ་ཀྱི་མ་རེད། མྱ་ངན་ལས་འདས་པ་ལས་སླ་པོ་ཐོབ་ཀྱི་མ་རེད་ཟེར། ད་དོན་དམ་བདེན་པ་ཟེར་ན། འཁོར་བ་ལས་སྤང་བའི་གི་ཆོས་དེ་མ་རེད་ཟེར་བ། ཀུན་རྫོབ་བརྗོད་བྱ་གཙོ་བོ་བྱས་པའི་གི་ཆོས་ཅིག་ཡོད་རེད་བ། ད་དཔེར་ན་ད་ལྟ་གོང་དུ་མང་པོ་བཤད་དེ་ཡ། རྟག་སོགས་ཕྱིན་ཅི་ལོག་གི་གཉེན་པོ་མི་རྟག་ལ་སོགས་པ་སྒོམ་ཡ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡ། དེ་ནས་སྦྱིན་པ་གཏོང་ཡ་ཚུལ་ཁྲིམས་སྲུང་ཡ་ལ་སོགས་པ་དེ་ཚོ་ཡག་པོ་རེད་དེ། དེ་ཚོ་ཅིག་བྱ་བྱེད་མང་པོ་ལས་ཀ་མང་པོ་ཡོད་དུས་དེ་གི་ལས་སླ་པོ་བྱས་ནས་འཁོར་བ་སྤང་ཐུབ་ཀྱི་མ་རེད། འཁོར་བ་སྤང་བའི་གི་རྒྱུ་གཙོ་བོ་དེ། དེ་ནི་དོན་དམ་བདེན་པ། སེམས་ཀྱི་ཅིག་འབད་རྩོལ་མི་དགོས་པ། སེམས་ཀྱི་གནས་ལུགས་སྟོང་པ་ཉིད་ངང་དུ་བཞག་པ་ཡིན་ན་ཨ་ནི་ལས་སླ་པོ་ཐོབ་ཀྱི་རེད་ཞེས་པའི་དོན་དག་རེད། འདས་པ་ཐམས་ཅད་ཅིག་ཤོས་མེད། ད་འདི་ནད་མེད་པའི་སྟོབས་སྒྲུབ་པ་བཞིན་ནོ་ཟེར་འདུག་ད་ནད་མེད་པའི་སྟོབས་སྒྲུབ་པ་ཟེར་གྱི་འདུག་དཔེར་ན་ག་འདྲ་ཅིག་རེད་ཟེར་ན། ན་ཚ་མེད་མཁན་ཅིག་རེད་བ། གཟུགས་པོ་ལ་ན་ཚ་རྩ་མེད་ཐང་ཐང་བརྗོད་ན། དེ་གའི་གཟུགས་པོ་ཐང་པོ་ཡོང་བའི་གི་ཆེད་དུ་ལས་ཀ་ཞེ་དྲག་དགོས་མ་རེད། སྨན་ཟ་ཡ་དང་ཤུགས་སྦྱོང་ཡ་སྐོར་དགོས་ཀྱི་མ་རེད། གཟུགས་པོ་རང་བཞིན་གྱིས་གཟུགས་པོ་སྟོབས་རྒྱས་ཡོང་གི་ཡོད་རེད་ཟེར་གི་ཡོད། ད་གཟུགས་པོ་ན་ཚ་ཡོད་བསྡད་མཁན་ཅིག་ཐང་ཐང་མེད་མཁན་ཅིག་ཡིན་ན་གཟུགས་པོ་སྟོབས་སྐྱེད་དགོས་ཀྱི་ཡོད་ན་ད་དེ་སྨན་ཟ་ཡ་དང་ཅིག་ལས་ཀ་མང་པོ་ཞིག་དགོས་ཀྱི་རེད་བ་གཟུགས་པོ། ཨོ། ལས་ཀ་མང་པོ་བྱེད་དགོས་ཀྱི་རེད་དེ་སྟོབས་དེ་ལས་སླ་པོ་སྐྱེད་ཐུབ་ཀྱི་མ་རེད། སྨན་ཟ་ཡ་དང་གཟུགས་པོ་ཐང་ཐང་ཆགས་པའི་གི་ཆེད་དུ་ཨ་ནི་སྲུང་སྐྱོབ་མང་པོ་བྱེད་ལས་ཀ་མང་པོ་དགོས་ཀྱི་ཡོད་རེད་དེ་དེ་ལས་ཀ་དགོས་པ་ནང་བཞིན་གྱི་གཟུགས་པོ་དེ་ཡང་ཐང་ཐང་ཞིག་ཆགས་ཐུབ་ཀྱི་མ་རེད། ཨོ་དཔེ་དེར་ལས་ཀ་མང་པོ་བྱེད་ད་ནད་མེད་པའི་གི་སྟོབས་སྒྲུབ་པ་བཞིན་ཟེར་ནད་ན་ཚ་རྩ་ནས་མེད་མཁན་གྱི་མི་དེ་གི་ཁོ་རང་བཞིན་གྱིས་གཟུགས་པོ་སྟོབས་སྐྱེ་ཡོང་གི་ཡོད་རེད། གཟུགས་པོ་ཐང་ཐང་སྐྱེ་རེད་དེ་ལས་ཀ་མང་པོ་མ་བྱེད་ན་ཡང་། དཔེར་ན་དེ་བཞིན་དུ། དོན་དམ་བདེན་པ་ཟེར་གྱི་དེ་གི་ནད་དང་འདྲ་བའི་ཉོན་མོངས་པ་མེད་པ་བཟོ་གི་རེད། ནད་དང་འདྲ་བའི་ཉོན་མོངས་པ་མེད་པ་ཟེར་ཚར་དུས་ཨ་ནི་དོན་དམ་བདེན་པ་འཁོར་བ་སྤང་བྱེད་ཀྱི་ཆོས་དེ་ངང་གིས་འཕེལ་ནས་ཇེ་རྒྱས་བྱུང་ནས་འཁོར་བ་ལས་སླ་པོ་བྱས་ནས་སྤང་ཐུབ་ཀྱི་ཡོད་རེད། མྱ་ངན་འདས་པ་ལས་སླ་པོ་ཐོབ་ཐུབ་ཀྱི་ཡོད་རེད། འཁོར་བ་ཐོབ་བྱེད་ཀྱི་ཆོས་ཀུན་རྫོབ་ཀྱི་ཆོས་བྱ་བྱེད་ཀྱི་ཆོས་དེ་དག་གིས་ཁོ་རང་བཞིན་གྱིས་འཁོར་བའི་ལས་དང་འདྲེས་བསྡད་པ་ཡིན་དུས་དེ་གི་ལས་སླ་པོ་བྱས་ནས་འཁོར་བ་སྤང་ཐུབ་ཀྱི་མ་རེད། འོ་དེ་འདྲ་ཅིག་རེད། ད་དབུ་མ་འཇུག་པ་ནང་དེ་ཅི་ཡང་། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོའི་དང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། གསུམ་པོ་དག་ལ་ཆགས་ཤིང་སྤྱོད་པ་དེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བྱ་ཟེར། སྟོང་ཉིད་ཀྱིས་རྩིས་ཟིན་པའི་སྦྱིན་པ་གཏོང་བ་ཡིན་ན་དེ་འཇིག་རྟེན་ལས་འདས་པའི་གི་སྦྱིན་པ། སྟོང་པ་ཉིད་ཀྱིས་རྩིས་མ་ཟིན་པའི་སྒོ་ནས་སྦྱིན་པ་གཏོང་བ་ཡིན་ན་དེ་འཇིག་རྟེན་པའི་སྦྱིན་པ་ཟེར། འོ་དེ་ནང་བཞིན་གྱི་ད་འདི་ནས་གསུངས་རྒྱུ་དེ་གང་ལྟར་གཙོ་བོ་སྟོང་པ་ཉིད་ལ་བསྔགས་པ་བརྗོད། སྟོང་ཉིད་བསྒོམས་པ་ཡིན་ན། གཙོ་བོ་སྟོང་པ་ཉིད་དོན་རྟོགས་ནས་བསྒོམས་པ་ཡིན་ན་འཁོར་བ་སྤང་ཐུབ་ཀྱི་རེད། ལས་སླ་པོ་བྱས་ནས་སྤང་ཐུབ་ཀྱི་རེད། སྟོང་པ་ཉིད་མ་རྟོགས་མཁན་ཅིག་གིས་ཆོས་ག་ཚོད་མི་ག་ཚོད་སྒྲུབ་བསྡད་པ་ཡིན་ན་ཡང་འཁོར་བ་ཟེར་རྒྱུ་དེ་ལས་སླ་པོ་སྤང་ཐུབ་ཀྱི་མ་རེད་ཟེར། འོ་དེ་མྱང་འདས་ཐོབ་ཀྱི་མ་རེད་ཞེས་པའི་དོན་དག་རེད། གང་ལ་འདི་སྐྱོ་ཡོད་མིན་པ། དེ་ལ་ཞེ་དགོས་ག་ལ་ཡོད། རང་འཆིང་ལས་ཀྱི་སྲེད་པ་ནི། འདི་ལས་འབྱུང་བར་བྱ་བ་དཀའ་ཞེས་བྱ་བ་དེ། ད་འདི་ལ་ཡང་འདི་འདྲ་ཅིག་བསམ་བློ་བཏང་ནས་རེད་བ། ད་འདི་རབ་བྱེད་འདི་ལ་ས་བཅད་མ་འདྲ་བ་དྲུག་ཟེར་གྱི་འདུག་ད་དྲུག་པ་དེ་ཡིན་ས་རེད། འཁོར་བ་སྐྱོ་བ་རྣམས་མྱང་འདས་ཐོབ་པ་བསྟན་པ་ཟེར་གྱི་དེ། འདི་ག་རེ་བསམ་བློ་གཏོང་ཟེར་ན། འོ་ན་ད་འདི་བྱེ་སྨྲས་མྱ་ངན་འདས་སྤྱོད་བྱེད་པའི་ཡང་སྲིད་འགྱུར་བར་བལྟས་ཟེར་ནས། བྱ་བྱེད་མེད་པར་སྟོང་པ་ཉིད་བསྒོམས་ན་མྱ་ངན་འདས་པ་ཐོབ་ཀྱི་རེད། བྱ་བྱེད་དང་བཅས་པ་ཡིན་ན་སྟོང་པ་ཉིད་ཐོབ་ཀྱི་མ་རེད་ཟེར་འདྲ་ཟེར་བ་ཡིན་ན། འོ་ན་འདི་ཡན་ཆོད་ཀྱི་རབ་བྱེད་བརྒྱད་དེ་གས་ཨ་ནི་བྱ་བྱེད་དང་བཅས་པའི་ཆོས་མང་པོ་བཤད་པ་རེད། དེ་ག་རེ་བྱས་ནས་བཤད་དགོས་ཀྱི་རེད་ཟེར། ད་མྱ་ངན་འདས་པ་ཐོབ་དགོས་ཀྱི། དེའི་ཐོབ་བྱེད་དུ་ཁ་ཐུག་ཅིག་སྟོང་པ་ཉིད་ཕར་སྟོན་མི་བྱ་ནས་གོང་དུ་གི་རབ་བྱེད་བརྒྱད་དེ་ག་རེ་བྱས་ནས་བཤད་དགོས་རེད་འདྲ་བོ་དེ་འདྲས་བསམ་ན། བསམ་ན་གང་ལ་འདི་སྐྱོ་ཡོད་མིན་པ། དེ་ལ་ཞེ་དགོས་ག་ལ་ཡོད་ཞེས། དེའི་དང་པོ་ཉིད་ནས་སྟོང་པ་ཉིད་སྟོན་ན་སྟོན་ཐུབ་ཀྱི་ཡོད་མ་རེད། རེད་བ། སྟོང་པ་ཉིད་སྟོན་སྟོང་པ་ཉིད་ལ་གུས་ཞབས་ཡང་བྱེད་ཀྱི་མ་རེད། སྟོང་པ་ཉིད་ཀྱི་དེ་ལ་ལག་ལེན་བསྟར་གྱི་མ་རེད་ཟེར། དེ་ཡིན་དུས་དང་པོ་སྟོང་པ་ཉིད་སྟོན་པའི་སྔོན་དུ་ངེས་འབྱུང་སེམས་བསྐྱེད་དགོས་ཀྱི་རེད། ཆོས་ཐར་པ་ཐོབ་པ་ལ་ངེས་འབྱུང་། ངེས་འབྱུང་གི་བསམ་བློ་བཤད། དེ་ནས་ཐེག་པ་ཆེན་པོའི་གི་ཆོས་ཆགས་པ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་བཤད། དེ་འདྲ་བཤད་དགོས་པ་ཡིན་དུས་དེ་ཚོ་གི་ཆེད་དུ་རབ་བྱེད་འདི་བརྒྱད་དང་པོ་བསྟན་པའི་དགོས་པ་འདི་འདྲ་རེད། ངེས་འབྱུང་མེད་མཁན་གང་ཟག་ལ་དང་པོ་ཉིད་ནས་སྟོང་པ་ཉིད་སྟོན་ན་ཕན་ཐོགས་མ་རེད། དེ་བྱེད་དུས་ཁོ་ལ་ངེས་འབྱུང་བཤད་པའི་ཆེད་དུ། གང་ལ་འདི་སྐྱོ་ཡོད་མིན་པས། དེ་ལ་ཞེ་དགོས་ག་ལ་ཡོད་ཟེར། དང་པོ་འདི་སྐྱོ་བ་ཟེར་དུས་འཁོར་བ་ལ་སྐྱོ་བ་དེ། ཁམས་གསུམ་འཁོར་བ་འདི་སྤང་དགོས་ཀྱི་འདུག་བསམ་བསམ་སྐྱོ་བ་ཅིག་ཡོད་དགོས་ཀྱི་རེད། དེ་མེད་ན་འདི་ལ་ཞི་བ་མྱ་ངན་ལས་འདས་པ་ཐར་པ་ཐོབ་པ་དེ་ལ་གུས་ཞབས་ཡོད་མ་རེད། གུས་ཞབས་བྱས་ནས་དེ་ལ་ཐོབ་འདོད་ཀྱི་བློ་སྐྱེ་གི་མ་རེད། དཔེར་ན་ག་འདྲ་རེད་ཟེར་ན། རང་འཆིང་ལས་བཞིན་རེད་བ། རང་གི་ཁྱིམ་དེ། རང་གི་བསྡད་ས་གི་ཁྱིམ་ཚང་དེ་དཔེ་སྐྱིད་པོ་ཅིག་ ཐོན་སྐྱེད་ཕུན་སུམ་ཚོགས་པ་ཡོད་པ་ཅིག་ཡིན་ན་ཁྱིམ་གཞན་དག་ལ་འགྲོ་འདོད་ཀྱི་མ་རེད། སོ་སོ་ཁྱིམ་ལ་བསྡད་དེ་རེད་མ་གཏོགས་ཁྱིམ་གཞན་དག་ལ་འགྲོ་འདོད་ཀྱི་མ་རེད། དེ་ག་ནང་བཞིན་སོ་སོ་བསྡད་སའི་ས་ཆ་དེ་ཡང་གཅིག་པ་རེད། ས་ཆ་སྐྱིད་པོ་སོ་སོ་འཕྲོད་པོ་འདྲ་བོ་ཡོད་ན་ཨ་ནི་ས་ཆ་གཞན་དག་ལ་འགྲོ་འདོད་ཡོང་གི་མ་རེད་བ། ད་ས་ཆ་གཞན་དག་འགྲོ་འདོད་ཡོང་བ་ལ་དང་པོ་སོ་སོ་བསྡད་ས་དེ་སྐྱིད་པོ་མ་ཡིན་པ། དེ་ནས་ཅིག་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་འདྲ་ཅིག་ཤེས་ན་དེ་སྤངས་ནས་ས་ཆ་གཞན་དག་ཅིག་ལ་འགྲོ་གི་རེད་བ་ཟེར། འོ་དེ་རེད། རང་ཁྱིམ་ལས་ཡིད་ཀྱང་སྲིད་པ་ནི། འདི་ལས་འབྱུང་བ་བྱ་བ་དཀའ་ཞེས་བྱ་བ་སྟེ། འདི་ནས་འབྱུང་བའང་བྱ་བ་དཀའ། འདི་ནས་ཟེར་ན་འཁོར་བ་འདི་ནས། འཁོར་བ་འདི་སྤངས་ནས་མྱ་ངན་ལས་འདས་པ་ཐོབ་དགོས་ཀྱི་འདུག་བསམ་བསམ་གྱི་དེ་འདྲས་ཀྱི་ངེས་འབྱུང་གསུངས་པ་དེ་བྱུང་དཀའ་བ་ཡིན་པ་རེད། དེ་ཡིན་དུས་ད་གང་ཟག་འགའ་ཞིག་ལ་ཐོག་མར་ངེས་འབྱུང་སྐྱེ་བའི་གི་ཆེད་དུ་ཨ་ནི་གོང་དུ་རྟག་སོགས་ཕྱིན་ཅི་ལོག་མི་རྟག་པ་ཡིན་པ། མི་གཙང་བ་ཡིན་པ། སྡུག་བསྔལ་བ་ཡིན་པ་རང་བཞིན་དེ་འདྲས་བཤད་ན་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་སྤང་འདོད་སྐྱེ་གི་རེད། དེ་བཤད་སོང་ན་ཐར་པ་མྱ་ངན་ལས་འདས་པ་ཟེར་གྱི་ཐོབ་འདོད་སྐྱེ། ད་ཐར་པ་མྱ་ངན་ལས་འདས་པ་ཐོབ་འདོད་སྐྱེས་ན་དེ་ཐོབ་པའི་རྒྱུ་གཙོ་བོ་ག་རེ་རེད་ཟེར་ན་དེ་སྟོང་པ་ཉིད་སྒོམ་དགོས་ཀྱི་རེད། སྟོང་པ་ཉིད་ཀྱི་སྟེང་དེ་འདྲའི་བྱས་ནས་ཡ་རིམ་གྱིས་འབྱུང་བའི་ཆེད་དུ་བཤད་པ་ཡིན་གསུངས། འདི་ལ་གཅིག་དེར་འདུག་མི་དབུལ་པོ་ཅིག་ཡོད་ན་ཟེར་བ། དབུལ་པོ་གི་རྒྱུ་མེད་པ་དང་ནང་ལ་རྙོག་དྲ་ཆེན་པོ་ཡིན་པ་དེ་འདྲ་ཅིག་ཡིན་ན་དེ་ཁོ་ས་ཆ་དེ་ན་བསྡད་སྙིང་མ་བྲོ་ནས་ཁོ་རང་ཁྱིམ་གཞན་དག་ཅིག་ལ་འགྲོ་སྙིང་བྲོ་གི་རེད། མི་ཕྱུག་པོ་ཅིག་གི་རྙོག་དྲ་མེད་པ། ཁོ་རང་བསྡད་ས་སྐྱིད་པོ་དེ་འདྲ་ཡོད་མཁན་ཅིག་ཡིན་ན་ཁོ་དེ་ན་རེད་མ་གཏོགས་ས་ཆ་གཞན་ལ་ཡང་འགྲོ་འདོད་ཡོད་མ་རེད། དེ་ག་ནང་བཞིན་གྱི་འཁོར་བ་འདི་སྐྱིད་པོ་ཡིན་ནོ་ཤེས་ན་འཁོར་བ་འདི་སྤང་འདོད་བློ་སྐྱེ་གི་མ་རེད། འཁོར་བ་སྡུག་བསྔལ་ཡིན་པ་ཤེས་ན་དེ་ནི་འཁོར་བ་སྤང་འདོད་ཀྱི་བློ་སྐྱེ་གི་རེད་ཟེར་གྱི་དེ་རེད། འདི་ནི་འབྱུང་བ་བྱ་བ་དཀའ་ཞེས། དེ་ཡིན་དུས་འཁོར་བ་སྡུག་བསྔལ་ཡིན་པ་ཤེས་པའི་ཆེད་དུ། ངེས་འབྱུང་རྒྱུད་ལ་སྐྱེ་བའི་ཆེད་དུ་དང་པོ་ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས་ནས་བཤད་དགོས་པའི་རྒྱུ་མཚན་དེ་སོགས་ཡིན་པ་རེད། ལ་ལ་སྡུག་བསྔལ་གྱིས་གཟིར་ཞིང་། འཆི་བར་འདོད་པ་རྣམས་དག་སྟེ། དེ་ཚེ་དེ་དག་གཏི་མུག་གིས། གོ་འཕང་དམ་པར་མི་འགྲོ་ཟད་ཅེས་བྱ་བ། འོ་ན་འདི་འདྲའི་བསམ་བློ་བཏང་། ད་སྡུག་བསྔལ་ཡོད་པ་ཙམ་གྱི་སྒོ་ནས་ཐར་པ་ཟེར་རྒྱུ་དེ་ཐོབ་ཐུབ་ཀྱི་རེད་པས་ཟེར། སྡུག་བསྔལ་ཡོད་པ་ཤེས་པ་ཙམ་གྱིས་རེད་པ། ཤེས་ན་དེ་ནི་མི་ཁ་ཤས་པས་སྡུག་བསྔལ་ཞེ་པོ་མྱངས་ནས་རང་ཤི་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད་པ། རང་ཤི་བྱེད་མཁན་ཡོང་གི་ཡོད་རེད་དེ། དེ་ཚོ་ཁོ་དེ་ནི་ཐར་པ་ཟེར་ནས་ཐོབ་ཀྱི་ཡོད་མ་རེད། སྡུག་བསྔལ་ཤེས་པ་ཙམ་གྱི་སྒོ་ནས་ཕན་ཐོགས་མི་འདུག་འདྲ་བོ་དེ་འདྲས་བསམ་ན་དེ་ཟེར་གི་རེད། ལ་ལས་སྡུག་བསྔལ་ཟིན་ནས་ཤིག་གང་ཟག་ལ་ལས། སོ་སོ་སྐྱེ་བོ་ལ་ལས་སྡུག་བསྔལ་གྱིས་ཟིན་པ་ཟེར་ན་སྡུག་བསྔལ་གྱིས་མནར་ནས། དེ་ནི་ཅིག་མི་ཤི་རྒྱུ་ཟད་དེ་འདྲས་ཀྱི་སྡུག་བསྔལ་གྱིས་མནན་ཅིང་། འཆི་བར་འདོད་པ་དག་སྟེ། ད་འདི་ཁོ་རང་རང་ཤི་བྱེད་དགོས་ཀྱི་འདུག་བསམ་བསམ་གྱི་དེ་འདྲས་ཀྱི་སྡུག་བསྔལ་ཆེན་པོ་ཡོད་མཁན་མི་མང་པོ་ཡོང་གི་ཡོད་རེད། དེ་ཚོ་ག་རེ་བྱས་ནས་ཁོ་སྡུག་བསྔལ་ཡིན་པ་ཤེས་ན་ཕན་ཐོགས་མེད་པར་ཁོ་རང་ག་རེ་རེད་ཟེར་ན་སྡུག་བསྔལ་ཡོད་པ་རེད། སྡུག་བསྔལ་ཡོད་པ་ཤེས་ནས་ཚེ་འདི་ཤི་དགོས་ཀྱི་འདུག་བསམ་བསམ་ཡོང་གི་ཡོད་རེད་དེ། དེ་ཚོ་གིས་ཧ་མ་གོ་བ་རེད། དེ་ཚེ་དེ་དག་གཏི་མུག་གིས། གོ་འཕང་དམ་པར་མི་འགྲོ་ཟད་ཅེས་བྱ་བ། དེ་ཚོ་གིས་སྡུག་བསྔལ་ཡོད་པ་ཤེས་པ་ཙམ་རེད་མ་གཏོགས་སྡུག་བསྔལ་དེ་མེད་པ་བཟོ་བའི་གི་ཐབས་ཤེས་དེ་ཁོ་གཏི་མུག་གི་དབང་གིས་མ་ཤེས་པ་ཧ་མ་གོ་བ་ཞིག་རེད། འོ་དེ་བྱེད་དུས་སྡུག་བསྔལ་ཡོད་པ་ཤེས་པ་ཡིན་ན་སྡུག་བསྔལ་དེ་སྤང་བའི་གི་ཐབས་ཤེས་དེ་དྲན་ཤེས་དགོས་ཀྱི་རེད་མ་གཏོགས་སྡུག་བསྔལ་ཡོད་པ་ཤེས་པ་ཙམ་གྱིས་སྡུག་བསྔལ་འདུག་བསམ་སོ་སོ་སྡུག་ཁོ་དེ་ལ་སྡུག་རྐྱང་རེད་བ། ད་སྡུག་བསྔལ་ཡོད་པ་ཤེས་ན་དེ་སྡུག་བསྔལ་དེ་སྤངས་ནས་སྡུག་བསྔལ་མྱོང་མི་དགོས་པའི་གི་ཐར་པ་ཟེར་གྱི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་འདྲའི་ཅིག་ལ་འགྲོ་དགོས། དེ་ཐོབ་པ་བྱེད་དགོས་འདུག་བསམ་དེ་ནི་ཆོས་སྒྲུབ། ཆོས་སྒྲུབ་ནས་དེ་ནི་སྟོང་པ་ཉིད་ཀྱི་དོན་སྒོམ། སྟོང་ཉིད་སྒོམ་ནས་ཨ་ནི་འཁོར་བ་གི་རྒྱུ་བདག་འཛིན་སྤངས། དེ་སྤངས་ནས་ཐར་པ་ལས་སྡུག་བསྔལ་མེད་པའི་གི་གནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་གནས་ལ་ད་འགྲོ་ཆོག་གི། ཡིན་ན་ཡང་དེ་འདྲའི་མི་ཤེས་མཁན་དེ་ཚོ་གིས་དེ་ནི་གོ་འཕང་དམ་པ་ལ་མི་འགྲོ་བ་ཡིན་པ་ཟེར་ཞེས། སྡུག་བསྔལ་ཤེས་པ་ཙམ་གྱིས་རེད་མ་གཏོགས་སྡུག་བསྔལ་སྤང་བའི་གི་ཐབས་མི་ཤེས་པ་ཡིན་དུས་ཨ་ནི་དེ་ལ་དེ་ཚོ་གིས་ཕན་ཐོགས་ཀྱི་མ་རེད་ཟེར། སྡུག་བསྔལ་ཤེས་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད་ཟེར་གྱི་དེ་རེད། འདི་ལ་བཏུང་བའི་གི་སྨན་ལ་ཐེ་ཚོམ་བྱེད་པ་བཞིན་དུ་ཟེར་འདུག་ད་བཏུང་བའི་གི་སྨན་དཔེར་ན་སྨན་ཡང་དག་པ་ཅིག་སྤྲད་ན། དེ་ལ་ཐེ་ཚོམ་མེད་པའི་སྒོ་ནས་འཐུང་དགོས་ཀྱི་ཡོད་པ་རེད་ཟེར། ན་ཚ་དེ་རེད་བ། དཔེར་ན་དེར་ཟེར་གྱི་འདུག་སྨན་ཟ་དུས་སྨན་པ་གིས་སྨན་སྤྲད་སོང་ནས་སྨན་ལ་ཡིད་ཆེས་དགོས་ཀྱི་རེད་ཟེར་གྱི་འདུག་སྨན་གྱིས་ཕན་གྱི་རེད་བསམ། དངོས་གནས་དྲང་གནས་ཀྱི་འདི་སྨན་འདི་གིས་ང་ན་ཚ་ཕན་གྱི་རེད་བསམ་ཡིད་ཆེས་བྱས་ནས་ཐེ་ཚོམ་མེད་པའི་ཟ་བ་ཡིན་ན་སྨན་འདི་གིས་ཕན་གྱི་རེད། ད་འདི་སྨན་འདི་གིས་ཕན་གྱི་ཡོད་ན་མེད་ན་འདི་ག་འདྲ་ཡིན་ན་བསམ་ཐེ་ཚོམ་བྱས་ནས་ཨ་ནི་ཟ་ལ་མི་ཟ་ལ་བྱས་ན་ན་ཚ་དེ་ཕན་གྱི་མ་རེད། ཡང་ན་འགའ་ཞིག་གིས་ད་འདི་མ་ཟ་བ་ཡོང་གི་རེད་བ། སྨན་དེ་ཅིག་འདུག་དེ་སྨན་དེ་ག་གཉིས་པ་འདྲ་ཡིན་ན་ཁོ་སྨན་དེ་གིས་དངོས་གནས་ན་ཚ་དེ་ཕན་མཁན་དེ་ཡིན་ན་བསམ་མ་ཟ་བ་ཡོང་གི་ཡོད་རེད་བ། འོ་དེ་འདྲས་བྱས་ན་དེ་ན་ཚ་ལ་ཕན་གྱི་ཡོད་མ་རེད་བ། འོ་དེ་ག་ནང་བཞིན་གྱི་སྡུག་བསྔལ་ཤེས་པ་ཙམ་གྱིས་ཕན་གྱི་མ་རེད། སྡུག་བསྔལ་ཤེས་ནས་སྡུག་བསྔལ་དེ་གི་གཉེན་པོ་སྡུག་བསྔལ་མེད་པའི་གི་ཐབས། ཐབས་ཤེས་ག་འདྲ་དགོས་ཡོད་མེད་དེའི་ལག་ལེན་བསྟར་དགོས་གི། དེ་ཤེས་པའི་སྒོ་ནས་ལག་ལེན་བསྟར་ནས་དེ་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་ཡོད་རེད་བ། འོ་དེ་རེད། གོ་འཕང་ཐོབ་པར་མི་འགྲོ་ཟེར། སྦྱིན་པ་དམན་པ་ལ་གསུངས་ཤིང་། འབྲིང་ལ་ཚུལ་ཁྲིམས་གསུངས་པ་སྟེ། མཆོག་ལ་ཞི་བ་གསུངས་གྱུར་པས། དེས་ན་རྟག་ཏུ་མཆོག་ཏུ་གྱུར་ཞེས་བྱ་བ་སྟེ། ད་འདི་གསུངས་པ་རེད། གང་ཟག་མཆོག་དམན་གསུམ་ལ་ལྟོས་ནས་ཨ་ནི་ཆོས་གསུངས་སྟངས། སྟོན་པས་ཀྱི་ཆོས་གསུངས་དུས་གང་ཟག་དབང་པོ་རབ་འབྲིང་གི་ཁམས་དང་མོས་པ་ལ་ལྟོས་ནས་ཆོས་གསུངས་པ་རེད་ཟེར་བ། ད་ཁམས་དང་མོས་པ་ལ་ལྟོས་ནས་ཆོས་གསུངས་དུས། སྦྱིན་པས་དམན་པ་ལ་གསུངས་ཤིང་། སྦྱིན་པ་གཏོང་དགོས་ཀྱི་རེད་ཟེར་ཡ་སྦྱོར་བ། ད་ཅིག་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་འདྲ་དེ་འདྲའི་སྦྱིན་པ་གཞན་ལ་སྦྱིན་པ་གཏོང་དགོས་རེད་ཟེར་གྱི་དེ། གང་ཟག་བློ་གྲོས་དམན་པ་ཅིག་རེད། ལས་དང་པོ་པ་ཅིག་ཆོས་དེ་ལས་ཀྱི་ཚད་མཐོ་བ་སྒྲུབ་མི་ཐུབ་མཁན། ད་ལྟ་དབུ་མ་འཇུག་པ་ནང་ལ་ཡོད་རེད། ཞི་སོགས་ཆོས་སོགས་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས། བསོད་ནམས་ཤེས་བྱ་ཚོགས་ཀྱང་དེ་དག་ཉིད། སངས་རྒྱས་གཟུགས་ཀྱི་སྐུ་ཡི་བདག་ཉིད་འགྱུར་ཟེར། སྦྱིན་པ་ཚུལ་ཁྲིམས་ཟེར་གྱི་དེ་ཚོ་གཙོ་བོ་ཁྱིམ་པ་གི་མི་གི་དེ་ནས་ལས་ཐུབ་ཡ་ཅིག་རེད། དེ་ཡང་བསོད་ནམས་ཀྱི་ཚོགས། དེ་འདྲའི་གསུངས། དེ་ཡིན་དུས་སྦྱིན་པ་དེ་གཙོ་བོ་དམན་པ་ལ་གསུངས་ཤིང་། ཅེས་ཆོས་ཆེན་པོ་སྒྲུབ་མ་ཐུབ་མཁན། ད་སྦྱིན་པ་གཙང་བ་གཏོང་ཐུབ་མཁན། ཁྱིམ་པ་ཕོ་མོ་དེ་འདྲ་ལ་གཙོ་བོ་བསྔགས་པ་གསུངས་པ་རེད་ཟེར། འབྲིང་ལ་ཚུལ་ཁྲིམས་གསུངས་པ་དེ་ད་དེ་ལས་ཙམ་ཅིག་ཚུལ་ཁྲིམས་སྲུང་ཐུབ་མཁན་ཡིན་ན། ཨ་ནི་ཚུལ་ཁྲིམས་ཀྱི་ཕན་ཡོན་གསུངས་པ་རེད། སྦྱིན་པ་གཏོང་བ་མ་ཟད། དེ་ལས་ཀྱང་ད་ཚུལ་ཁྲིམས་སྲུང་ཐུབ་མཁན་དེ་དེ་ལས་སྦྱིན་པ་ལས་ལྷག་པ་རེད། ཕར་ཕྱིན་དྲུག་སྤྱིར་བཏང་སྔ་མ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཁྱད་པར་དུ་འཕགས་པ་ཡིན་ཟེར་གི་རེད། སྦྱིན་པ་ལས་ཚུལ་ཁྲིམས། ཚུལ་ཁྲིམས་ལས་བཟོད་པ། འབྲིང་ལ་ཚུལ་ཁྲིམས་གསུངས་པ་དེ། མཆོག་ལ་ཞི་བ་གསུངས། ད་མཆོག་དེ་མཐོ་ཤོས་དེ་ལ་ཞི་བ་མྱ་ངན་ལས་འདས་པ། ད་བསམ་གཏན་སྒོམ། ཤེས་རབ་བསྐྱེད། དོན་དམ་བདེན་པ་སྒོམ་པ་དེ། བློ་གྲོས་རྣོན་པོ། དབང་པོ་རྣོན་པོ་ཚད་མཐོ་ཤོས་འདྲ་བོ་དེ་ལ་གསུངས་པ་ཡིན་པ་དེ། དེས་ན་རྟག་ཏུ་མཆོག་ཏུ་གུས་ཤིང་། རྒྱུ་མཚན་དེས་ན་བློ་གྲོས་དང་ལྡན་པའམ་རྣམ་དཔྱོད་དང་ལྡན་པ་ཡིན་ན། ཨ་ནི་མཆོག་ཏུ་དེ། འཁོར་བ་སྤང་བའི་གི་རྒྱུ་མྱ་ངན་ལས་འདས་པ་ཐོབ་པའི་གི་རྒྱུ། འཁོར་བ་སྤངས་ནས་མྱ་ངན་ལས་འདས་པ་ཐོབ་པའི་རྒྱུ་སྟོང་པ་ཉིད། ད་སྟོང་པ་ཉིད་ཀྱི་དོན་ལ། སྟོང་པ་ཉིད་ལ་གུས་ཞབས་བྱོས་ཟེར། མཆོག་ཡིན་པ། རྟག་ཏུ་མཆོག་ཏུ་གྱུར། སྟོང་པ་ཉིད། སྟོང་པ་ཉིད་ཀྱི་བསྟན་པའི་གི་དོན་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་རེད། འོ་དེ་ག་རེ་རེད་ཟེར་ན་འཁོར་བ་དངོས་སུ་སྤང་བྱེད་ཀྱི་གཉེན་པོ་རེད། སངས་རྒྱས་ཐོབ་པའི་གི་དངོས་རྒྱུ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་པའི་གི་དངོས་རྒྱུ་རེད། དེ་ཡིན་དུས་དེ་ལ་གུས་ཞབས་བྱེད་དགོས་ཀྱི་རེད་གསུངས། འདི་རྒྱལ་བུ་གསུམ་བཞིན་དུ་རེད་གསུངས་འདུག་རྒྱལ་པོའི་གི་བུ་གསུམ་ཡོད་ན་རྒྱལ་པོའི་གི་བུ་ཆུང་ཤོས་དེ་ལ་ད་དང་པོ་ཁོ་ནར་སོན་མི་སོན་གྱི་ཁྱད་པར་ཡོད་རེད། སྤུ་གུ་ཆུང་ཤོས་དེ་ལ་དང་པོ་ཉིད་ནས་ཆེན་པོ་ཅིག་རྒྱལ་པོ་གི་སྲིད་ལ་སོགས་པ་དེ་འདྲའི་བསླབ་ནས་ཤེས་ཀྱི་མ་རེད་བ། ཁོ་ལ་དང་པོ་ཡི་གེ་ཀ་ཁ་ནས་ཡར་བསླབ་དགོས་ཀྱི་རེད། དེ་ནས་འབྲིང་དེ་ལ་ཁོ་ཀ་ཁ་ཤེས་ཚར་དུས་དེ་ལ་འཚམས་པའི་གི་ཡང་རྒྱལ་པོ་གི་ཅིག་ལས་ཀ་ག་རེ་ཡིན་ན་དེ་བསླབ་དགོས་ཀྱི། ད་ཆེ་ཤོས་དེ་ལ་ད་ཁོས་རྒྱལ་པོ་གི་སྲིད་སྐྱོང་སྟངས། དེ་ཚོ་ཚང་མ་ད་རྒྱལ་པོ་གི་ཅིག་བསླབ་རྒྱུ་གང་ཡོད་པ་དེ་ཆ་ཚང་དེ་བསླབ་གི་ཡོད་རེད་བ། ཁོ་དངོས་གནས་དྲང་གནས་ཀྱི་རྒྱལ་པོ་བཟུང་ཐུབ་ཡག་གི་ཁོ་སློབ་སྦྱོང་དེ་སྤྲད་གི་ཡོད་རེད། འོ་དེ་ག་ནང་བཞིན་གྱི་ད་ལས་དང་པོ་པ་སྦྱིན་པ་གཙང་མ་དང་གཏོང་མ་ཐུབ་མཁན་ཡིན་ན་དེ་ལ་སྦྱིན་པ་བསླབ། དེ་ནས་ཚུལ་ཁྲིམས་སྲུང་ཐུབ་ན་ཚུལ་ཁྲིམས། ད་མཆོག་ཏུ་གྱུར་པ་ཡིན་ན་དེ་ནི་དེ་ལ་ཤེས་རབ། སྟོང་པ་ཉིད་སྟོན་དགོས་ཀྱི་རེད་གསུངས། བསོད་ནམས་མེད་པ་དང་པོ་འདོད། བར་དུ་བདག་ནི་འདོད་པ་དང་། ཕྱིས་ནས་ལྟ་བ་ཀུན་འདོད་པ། གང་གིས་ཤེས་དེ་མཁས་པ་ཡིན་ཞེས་བྱ་བ་སྟེ། དེ་ཡང་ད་ལྟ་དང་གཅིག་པ་རེད། ད་བསོད་ནམས་མེད་པ་དང་པོ་འདོད། སངས་རྒྱས་ཀྱི་བཀའ་དང་པོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་ཟེར་ཡོད་རེད་བ། བདེན་བཞིའི་ཆོས་ཀྱི་འཁོར་ལོ་ཟེར་གྱི་དེ་བདེན་པ་བཞི། སྡུག་བསྔལ་ཀུན་འབྱུང་འགོག་པ། སྡུག་བསྔལ་ཤེས་པ་བྱས། ཀུན་འབྱུང་སྤོང་བ་བྱས་ཟེར་དུས་འཁོར་བའི་རྒྱུ་འབྲས་གཉིས་བཤད་དགོས། ལམ་རྒྱུད་ལ་སྐྱེས་པ་བྱ། འགོག་པ་མངོན་དུ་བྱ་ཟེར་གྱི་དེ་མྱང་འདས་ཀྱི་རྒྱུ་འབྲས་གཉིས་བཤད་དགོས། དེ་འདྲའི་གི་ད་གང་ལྟར་རྒྱུ་འབྲས་ཀྱི་ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་པ་དེ་བསོད་ནམས་མ་ཡིན་པ་འདོད་པ་དེ། བསོད་ནམས་མ་ཡིན་པ་དེ་སྡིག་པ་མི་དགེ་བ་མི་བྱེད་པའི་ཆེད་དུ་རེད་བ། བསོད་ནམས་མ་ཡིན་པའི་མི་དགེ་བ་ལས་བྱས་ནས་ངན་འགྲོ་གི་གནས་སུ་མི་ལྷུང་བའི་ཆེད་དུ་དང་པོ་གསུངས་པ་རེད། ལས་རྒྱུ་འབྲས་གསུངས་པ་དེ། དེ་ནས་བར་དུ་བདག་ནི་འདོད་པ་དང་། དེ་ནས་བར་དུ་བདག་ཏུ་འདོད་པ་ཟེར་ན་དེ་གསུངས་པ་རེད། བདག་གང་ཟག་གི་བདག་མེད་པ། བདག་ཟེར་གྱི་དེ་མ་གྲུབ། ད་བདག་འཛིན་ཆེན་པོ་རེད་འགྲོ་ན། ལས་རྒྱུ་འབྲས་ཤེས་པ་ཡིན་ན་བདག་འཛིན་ཆེན་པོ་རེད་འགྲོ་ན་འཁོར་བའི་གི་གནས་ལས་བྲལ་ཐབས་ཡོད་མ་རེད། འཁོར་བ་ལ་འཁོར་སྡོད་ཀྱི་རེད། དེ་ཡིན་དུས་འཁོར་བ་སྤང་བའི་གི་ཐབས་སུ་བདག་ཏུ་འདོད་པ་དང་བདག་མེད་རྟོགས་པའི་གི་དོན་ཏེ། དེ་ལ་ཉན་ཐོས་རང་རྒྱལ་ཟེར་གྱི་དེ་ཚོ་ཚང་མ་གི་ལམ་བཤད་ཀྱི་རེད། ཕྱིས་ནས་ལྟ་བ་ཀུན་འདོད་པ་ཟེར་ཏེ། ཕྱིས་དེ་སྟོན་པའི་གི་དེ་ནི་རྗེས་སུ་ལྟ་བ་ཀུན་འདོད་པ་ཟེར་དུས། ཡོད་པ་ལྟ་བ། མེད་པ་ལྟ་བ། གཉིས་ཀ་ལྟ་བ། གཉིས་མེད་ལྟ་བ་ལ་སོགས་པའི་མཐའ་བྲལ་གྱི་ལྟ་བ་ཟེར་གྱི་དེ་བཤད་ཀྱི་རེད། ལྟ་བ་ཚད་མཐོ་ཤོས་དེ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་ལྟ་བ་དེ་བཤད་ནས་འགྲིག་གི་རེད། བར་དུ་བདག་ཏུ་འདོགས་པ་ཟེར་གྱི་དེ་ཐེག་གསུམ་ཐུན་མོང་བའི་གི་ལྟ་བ་བཤད། ཨ་ནི་ཕྱིས་ནི་ལྟ་བ་ཀུན་བཟློག་པ་ཟེར་གྱི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ལྟ་བ་བཤད། དེ་འདྲ་བྱས་ཏེ་གང་གིས་ཤེས་དེ་མཁས་པ་ཡིན། དེ་ཡིན་དུས་དེ་འདྲ་བོ་གི་དེ་ནས་རིམ་པ། སངས་རྒྱས་ཀྱི་ཆོས་གསུང་རྒྱུ་དེ་ཡང་སྐོར་མ་འདྲ་མ་འདྲ་བ་གསུངས་ཡོད་རེད་བ། བདག་ཡོད་པ་ཡང་གསུངས་ཡོད་རེད། བདག་མེད་པ་ཡང་གསུངས་ཡོད་རེད། དེ་འདྲ་བྱས་དུས་འདི་ཚོ་ཡང་གང་ཟག་སོ་སོ་གི་བློ་ལ་ལྟོས་ནས་གསུངས་བཞག་པ་ཅིག་རེད་ཟེར། དགོས་པ་དང་རྒྱུ་མཚན་ལ་ལྟོས་ནས། འདི་ནད་ཀྱིས་བཅོས་པ་བཞིན་དུ་རེད་ཟེར་འདུག་དཔེར་ན་ན་ཚ་མ་འདྲ་བ་དབང་གིས་སྨན་མ་འདྲ་མ་འདྲ་བ་བསྟེན་དགོས་ཀྱི་ཡོད་རེད་ཟེར། རེད་བ། སྨན་གཅིག་གིས་རླུང་ལ་ཕན་མཁན་དེ་གིས་བད་ཀན་ལ་ཕན་མ་རེད། བད་ཀན་ཕན་པའི་གི་སྨན་དེ་གིས་རླུང་ལ་ཕན་གྱི་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་སྟོན་པའི་གི་དེ་ནི་ལས་རྒྱུ་འབྲས་ཡོད་པ་ཡང་གསུངས་ཡོད་རེད། མེད་པ་ཡང་གསུངས་ཡོད་རེད། ཡོད་མེད་གང་ཡང་མ་ཡིན་པ་ཡང་གསུངས་ཡོད་རེད། དེ་འདྲ་བྱས་དུས་དེ་ཚོ་ཚང་མ་གང་ཟག་སོ་སོ་གི་བློ་ལ་ལྟོས་ནས། དགོས་པ་རྒྱུ་མཚན་གཞན་དང་གཞན་ལ་ལྟོས་ནས་ཀྱི་གསུངས་བཞག་པ་ཞིག་རེད་ཟེར་གྱི་དེ་རེད། ནད་ཀྱིས་བཅོས་པའི་གི་སྨན་བཞིན་དུ་རེད་ཟེར། སྨན་མ་འདྲ་མ་འདྲ་བ། ནད་མ་འདྲ་བ་ལ་སྨན་མ་འདྲ་བ་བསྟེན་དགོས་པ་བཞིན་དུ། དངོས་པོ་གཅིག་གི་ལྟ་བུ་གང་། དེ་ནི་ཀུན་གྱི་ལྟ་བུ་ཞེས། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་ཉིད་ཞེས། ད་འདི་ཚོ་ཡག་པོ་རེད། འདི་ཚོ་ཚང་མ་བློ་ལ་ཟིན་ཐུབ་ན། ད་ལྟ་གོང་དུ་བཤད་པའི་གི་བསོད་ནམས་ནུས་པ་དང་པོ་མདོ་ཟེར་གྱི་འདྲ་བོ་དང་། འདི་དངོས་པོ་གཅིག་གི་ལྟ་བུ་གང་། འདི་ཚོ་ནང་རྒྱུན་དུ་དགོས་ཡ་ཅིག་ཤེས་དགོས་ཡ་ཅིག་ལུང་འདྲ་བོ་ཤེས་ན་དེ་ཕན་ཐོགས་ཡོད་པ་དེ་འདྲ་རེད། འདི་ཚོ་ཡང་བློ་ལ་ཟིན་ཐུབ་ན། ད་འདིར་བཤད་དགོས་རེད། འོ་ན་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་དེ་བར་དུ་ལྟ་བ་ཀུན་བཟློག་པའི་སྤྲོས་བྲལ་གྱི་ལྟ་བ་དེ་མཐོ་ཤོས་ཡིན་ཟེར་བ། ད་ཚད་མཐོ་ཤོས་དེ་རྟོགས་དགོས་ཀྱི་རེད་ཟེར་ན། འདི་ག་འདྲས་སེ་རྟོགས་ཐུབ་ཀྱི་རེད་བསམ་ནས་རེད་བ། ད་ཆོས་ཤེས་བྱ་ལ་གྲངས་མེད་པ་ཅིག་རེད་བ། ཤེས་བྱ་ལ་གྲངས་མེད་པ་ཡིན་པ་ནང་བཞིན་གྱི་ཆོས་ཉིད་སྟོང་པ་ཉིད། ཆོས་ཅན་གྱི་དངོས་པོ་ལ་གྲངས་མེད་པ། ཆོས་ཅན་དངོས་པོ་ལ་གྲངས་མེད་པ་ཡིན་དུས་དེ་ཆོས་ཉིད་སྟོང་པ་ཉིད་ཡང་གྲངས་མེད་པ་རེད་བསམ། རེ་རེ་བཞིན་དུ་རྟོགས་ཐུབ་ཀྱི་མ་རེད་བསམ། དཔེར་ན་ད་ལྟ་ང་ཚོ་མདུན་དུ་ཡོད་པའི་གི་བུམ་པ་དེ་བདེན་མེད་རྟོགས་ན་ཡང་། དེ་ཡང་ཁང་པ་རྒྱབ་ལོགས་ཡོད་པའི་བུམ་པ་དེ་བདེན་མེད་ག་འདྲས་སེ་རྟོགས་དགོས་ཀྱི་རེད། ད་འདི་གི་ས་ཆ་དེ་བདེན་མེད་རྟོགས་ན་ཡང་ས་ཆ་གཞན་དག་དེ་བདེན་མེད་ག་འདྲ་རྟོགས། ད་འདིར་ཁོ་ཤེས་བྱ་གི་གྲངས་མེད་པ་ཅིག་རེད། དེ་བདེན་མེད་རྟོགས་ཐུབ་ཡ་ཅིག་ཡོད་ས་མ་རེད་འདྲ་བོ་བསམ་ན། ཆོས་ཐམས་ཅད་སྟོང་པ་ཉིད་རྟོགས་ཟེར་གྱི་དེ་ཡོང་སྲིད་ས་མ་རེད་ཟེར། ཆོས་ལ་གྲངས་མེད་པ་ཚད་མེད་པ་ཅིག་རེད། སྟོང་ཉིད་དེ་ནི་རེ་རེ་བཞིན་དུ་རྟོགས་དགོས་ན་སྟོང་པ་ཉིད་རྟོགས་ཐུབ་ས་མ་རེད་འདྲ་བོ་དེ་འདྲའི་བསམ་པ་ཡིན་ན། དེ་འདྲའི་བསམ་པ་ཡིན་ན་དེ་སྐྱོན་ཡོད་མ་རེད་གསུངས་པ་རེད། དངོས་པོ་གཅིག་གི་ལྟ་བུ་གང་། དེ་ནི་ཀུན་གྱི་ལྟ་བུ་ཞེས་ཟེར་དུས་ཆོས་ཅན་ཡིན་ན་མ་འདྲ་བ་རེད་བ། ཆོས་ཅན་དངོས་པོ་གཅིག་གི་ལྟ་བུ་གང་། དེ་ནི་ཀུན་གྱི་ལྟ་བུ་ཟེར་ནས་བཤད་ཤེས་ཀྱི་མ་རེད། དཔེར་ན་བུམ་པ་འདྲ་བོ་གཅིག་ལྟ་ན། བུམ་པ་གཅིག་རྟོགས་ན་བུམ་པ་ཐམས་ཅད་རྟོགས་པའི་ངེས་པ་ཡོད་མ་རེད། མི་གཅིག་ངོ་ཤེས་ན་མི་ཚང་མ་ངོ་ཤེས་པའི་ངེས་པ་ཡོད་མ་རེད་བ། མི་རེ་རེ་བཞིན་ངོ་ཤེས་དགོས་རེད། སྟོང་ཉིད་ཡིན་ན་གཅིག་པ་རེད། དཔེར་ན་མི་གཅིག་སྟོང་པ་ཉིད་རྟོགས་སོང་ན། དེ་རེ་རེའི་སྟེང་ནས་མི་ཚང་མ་དེ་འདྲ་རེད། གཅིག་པ་གཅིག་རྐྱང་སྟོང་ཉིད། ད་དཔེར་ན་མི་གང་ཟག་ལྷན་སྐྱེས་ཀྱི་ཆོས་ཉིད་སྟོང་པ་ཉིད་དེ་དང་ཆོས་ཅན་གྱི་ཆོས་ཉིད་སྟོང་པ་ཉིད་ལ་ཁྱད་པར་ཡོད་མ་རེད། གསེར་བུམ་གྱི་ཆོས་ཉིད་སྟོང་པ་ཉིད་དང་དངུལ་བུམ་གྱི་ཆོས་ཉིད་སྟོང་པ་ཉིད་ལ་ཁྱད་པར་ཡོད་མ་རེད། བུམ་པ་གཅིག་སྟོང་པ་ཉིད་རྟོགས་སོང་ན་དེའི་གི་བུམ་པ་ཡོད་དོ་ཅོག་ཚང་མ་ཨ་ནི་དེ་ནང་བཞིན་རེ་རེའི་སྟེང་ནས་སྟོང་པ་ཉིད་རྟོགས་འགྲོ་གི་རེད། དངོས་པོ་གཅིག་གི་ལྟ་བུ་གང་། དེ་ནི་ཀུན་གྱི་ལྟ་བུ་ཞེས་ཟེར། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་པ་ཉིད་ཟེར་ཏེ། དངོས་པོ་གཅིག་གི་ལྟ་བུ་གང་། ཟེར་ཏེ་དངོས་པོ་གཅིག་གི་གནས་ལུགས་ལྟ་བ་པོ་གང་ཡིན་པ་དེ། སྟོང་མཁན་གྱི་ལྟ་བ་པོ་དེ་ནི་ཀུན་གྱི་ལྟ་བ་པོ་དེ་གནས་ལུགས་ཀུན་གྱི་ལྟ་བ་པོ་ཡིན། འདི་གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཞེས་ཟེར། འདི་ཡུལ་གྱི་ཆ་སྟོང་པ་ཉིད་ཁོ་རང་གི་ཆོས་ཉིད་ཀྱི་ཆ་ནས་བུམ་པའི་ཆོས་ཉིད་སྟོང་པ་ཉིད་གང་ཡིན་པ་དེ། ཀ་བ་ཆོས་ཉིད་ཀྱི་སྟོང་པ་ཉིད་ཡང་དེ་ཡིན། བུམ་པ་ཆོས་ཉིད་སྟོང་དེ་ཡུལ་གྱི་ཆ་ནས་བཤད་ཀྱི་རེད་བ། ད་ཡུལ་ཅན་གྱི་ཆ་ནས་བཤད་ན། བུམ་པའི་ཆོས་ཉིད་རྟོགས་པའི་གི་ལྟ་བ་གང་ཡིན་པ་དེ་གི། ཀ་བ་གི་ཆོས་ཉིད་རྟོགས་པའི་གི་ལྟ་བ་དེ་ཡང་དེ་ཡིན། ད་དེ་སྟོང་མཁན་གྱི་བློ་སོ་སོ་སོ་དགོས་ཀྱི་ཡོད་མ་རེད། ཆོས་ཐམས་ཅད་རིགས་འགྲེ་བཏང་ནས་དེ་ནི་སྟོང་པ་ཉིད་རེད་ཟེར་དུས། ཁོ། ཆོས་ཅན་གཅིག་སྟོང་པ་ཉིད་རྟོགས་སོང་ན་དེའི་རིགས་འགྲེ་བཏང་ནས་གཞན་དག་ཡང་རྟོགས་ཐུབ་ཀྱི་རེད་ཟེར་གྱི་དོན་དག་རེད། དེ་ནི་ཀུན་གྱི་སྟོང་པ་ཉིད་ཞེས། འདི་ག་རེ་རེད་ཟེར་ན། རྒྱ་མཚོ་ཆུ་ཡི་གི་ཐིགས་པ་མཐོང་བ་བཞིན་ནོ་ཟེར་འདུག་མཐའ་ཡི་རྒྱ་མཚོ་ཆེན་པོ་ཡོད་རེད། རྒྱ་མཚོ་ཆེན་པོའི་གི་བྲོ་བ་ག་འདྲ་ཡོད་རེད་ཟེར་ལྟ་དགོས་ན་རྒྱ་མཚོ་ཆེན་པོ་ཡོངས་སུ་རྫོགས་པ་འཐུང་དུ་དགོས་ཀྱི་མ་རེད། རྒྱ་མཚོ་ཆེན་པོ་ཡོངས་སུ་རྫོགས་པ་འཐུང་ནས་བྲོ་བ་དེ་མྱོང་དགོས་ཀྱི་མ་རེད། རྒྱ་མཚོ་ཆེན་པོའི་གི་ནང་དུ་ཆུ་སྤ་ར་གང་དེ་འཐུང་བ་ཡིན་ན། ཁམ་གང་འཐུང་ན། དེ་བྲོ་བ་གང་ཡོད་པ་དེ་རྒྱ་མཚོ་གི་ཆུ་གི་རྒྱ་མཚོ་ཆེན་པོའི་གི་བྲོ་བ་ཚང་མ་དེ་དེ་འདྲ་ཅིག་རེད། དེ་ཉམས་སུ་མྱོང་ཐུབ་ཀྱི་རེད་ཟེར། རྒྱ་མཚོ་ཆེན་པོའི་གི་ནང་དུ་ཨ་ནི་ཆུ་འཐུང་བ་ནང་བཞིན་རེད། དཔེར་ན་ང་ཚོ་ཇ་འདྲ་བོ་ཞིག་ཡིན་ན། ཇ་ཧ་ཡང་གང་ཡོད་ན་ཇ་ཧ་ཡང་གང་བྲོ་བ་མྱོང་བ་ལ་ཇ་ཧ་ཡང་གང་ཚང་མ་འཐུང་དགོས་ཀྱི་མ་རེད་བ། བྲོ་བ་ལྟ་ནས་ཚ་དྲོ་འདུག་མི་འདུག་ལྟ་ནས་ཉུང་ཉུང་ཞིག་འཐུང་ན། ཇ་ནང་ཚ་དྲོ་འདུག་མི་འདུག་ཇ་ཞིམ་པོ་འདུག་མི་འདུག་དེ་གི་བྲོ་བ་མྱོང་ཐུབ་ཀྱི་རེད་བ། ཨོ། དེ་ག་ནང་བཞིན་གྱི། སྟོང་ཉིད་རྟོགས་པ་ལ་ཆོས་ཅན་རེ་རེ་བཞིན་དུ་ཨ་ནི་འདི་འདྲ་བྱས་ནས་ཁོ་སྟོང་ཉིད་ཁ་ཁ་ཡོད་མ་རེད། སྟོང་ཉིད་གཅིག་པ་རེད། དེ་ཡིན་དུས། དངོས་པོ་གཅིག་སྟོང་ཉིད་རྟོགས་ན་གཞན་ཐམས་ཅད་རིགས་འགྲེས་སྟོང་ཉིད་སྟོང་ཉིད་རྟོགས་ཐུབ་ཀྱི་རེད་ཞེས་པའི་དོན་དག་རེད། ཆོས་ཆགས་དེ་བཞིན་གཤེགས་རྣམས་ཀྱིས། མཐོ་རིས་འདོད་པ་རྣམས་ལ་གསུངས། ཐར་པ་འདོད་རྣམས་ཐར་པར་འདོད་རྣམས་ལ་དེ་ཉིད་སྨན་གྱི་གཞན་དུ་སྨོས་ཅི་དགོས་ཞེས། ད་འདི་སོང་། ད་ཆོས་ལ་ཆགས་པ་ཡོད་པ་དེ་ཆོས་ཆགས་པ་དེ། ཆོས་ཟེར་གྱི་དེ་ལ་ད་ཡག་པོ་ཡིན་པ། ཨ་ནི་དེ་བླང་དོར་བྱས་ནས་སྦྱིན་པ་གཏོང་ཚུལ་ཁྲིམས་སྲུང་ད་ཅིག་ཀུན་རྫོབ་ཀྱི་ཆོས་བྱེད་ཡ་ཅིག་ཡོད་རེད་བ། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བསྟན་པའི་ཆོས་བྱ་བ། འོ་དེ་ག་རེ་ཟེར་ན་ཆོས་ལ་ཆགས་པ་རྣམས་ཀྱི་ཆེད་དུ། ཨ་ནི་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་པ་རེད། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ནས་དེའི་གི་དགོས་པ་དམིགས་ཡུལ་འདྲ་བ་ག་རེ་ཟེར་ན་མཐོ་རིས་འདོད་པ་རྣམས་ལ་གསུངས། མཐོ་རིས་སྐྱེ་བ་རྗེས་མ་ལྷ་མིའི་གི་ལུས་རྟེན་ཐོབ་འདོད་ཡོད་མཁན་གང་ཟག་རྣམས་ལ། ཨ་ནི་ལས་རྒྱུ་འབྲས་སྲུང་དགོས་ཡ། སྦྱིན་པ་གཏོང་དགོས་ཡ། ཚུལ་ཁྲིམས་སྲུང་དགོས་ཡ། དེ་འདྲས་ཀྱི་ཆེད་དུ་ཀུན་རྫོབ་ཀྱི་ཆོས་དེ་ཚོ་གསུངས་པ་ཡིན་ཞེས། འོ་ན་ཐར་པ་ཐོབ་འདོད་ཀྱི། འཁོར་བ་སྤངས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་འདོད་རྣམས་ལ་ག་རེ་གསུངས་ཡོད་ཟེར་ན། ཐར་པ་འདོད་པ་རྣམས་ལ། ཐར་པ་འདོད་རྣམས་ལ་དེ་ཉིད་སྨན་རྒྱུ་གཞན་དུ་སྨོས་ཅི་དགོས། ཐར་པ་ཐམས་ཅད་མཁྱེན་པ་ཐོབ་མཁན་གྱི་གང་ཟག་རྣམས་ལ། ཨ་ནི། སྐྱེ་བ་རྗེས་མ་ལྷ་མིའི་གི་ལུས་རྟེན་ཐོབ་པའི་གི་ཆེད་དུ་ཆོས་དེ་ལ་ཡང་སྨན་པ་སྤྱོད་པ་རེད། སྐྱེ་བ་རྗེས་མ་ལྷ་མིའི་ལུས་རྟེན་ཐོབ་ན་ཡང་དེ་སྐོར་ག་རེ་ཟེར་ན་འཁོར་བའི་གི་གནས་སུ་སྐྱེ་བཅུག་གི་རྒྱུ་ཙམ་ཞིག་རེད། འཁོར་བ་ཟེར་རྒྱུ་དེ་གང་དུ་སྐྱེས་ན་སྡུག་བསྔལ་གྱི་རང་བཞིན་རེད། དེ་ཡིན་དུས་དེ་ཡི་སྨན་པ་སྤྱོད་ནས། སྨན་ནི། དེ་ནས་འཁོར་བ་སྤང་བའི་གི་ཆོས་ལ་བསྟོད་པ་བྱེད་ཀྱི་ཡོད་རེད། དེ་ཡིན་དུས་གཞན་དུ་སྨོས་ཅི་དགོས་ཟེར་ན། སྐྱེ་བ་རྗེས་མ་ལྷ་མིའི་ལུས་རྟེན་ཐོབ་པའི་གི་ཆོས་དགེ་བ་སྒྲུབ་པ་ལ་ཡང་སྨན་པ་ཡིན་ན། དེ་ནི་མི་དགེ་བ་བྱས་ནས་ངན་སོང་སྐྱེ་བཅུག་གི་ལས་བྱས་ན་དེ་ལ་སྨན་པ་སྤྱོད་པ། སྨན་པ་ཡིན་པ་དེ་སྨོས་མ་དགོས་པ་ཅིག་སྨན་པ་སྤྱོད་པ་དེ་སྨོས་མ་དགོས་པ་ཅིག་རེད་ཟེར། སྨན་རྒྱུ་གཞན་དུ་སྨོས་ཅི་དགོས། འདི་མདོ་མི་ཕམ་པའི་གི་མདོ་ཞིག་གི་ནང་ལ་གསུངས་པ་རེད་ཟེར་ན། མི་ཕམ་པའི་མདོ་ཟེར་དེ་ཟེར་གི་ཡོད་རེད། སྟོན་པ་སྔ་མའི། དེ་ནས་སྟོན་པའི་གི་དགའ་ལྡན་གྱི་གནས་ནས་ཆོས་གསུང་བའི་སྐབས་གཅིག་ལ། དེ་ནས་མི་ཕམ་པ་ཟེར་ན་རྗེ་བཙུན་བྱམས་པ་མགོན་པོ་ཟེར་གི་ལ། མི་ཕམ་པ་ཞེས་པའི་གི་ཨ་ནི་བྱམས་པ་མགོན་པོ་ལ་སྐབས་དེ་དུས་དེ་གསུངས་པ་རེད་ཟེར། དགེ་སློང་གཅིག་ལ་ཁྱོད་རང་དེ་ནས་མ་འོངས་པ་ན་འཛམ་བུ་གླིང་དུ་མི་ཕམ་པ་ཞེས་བྱ་བ་དེ་འདྲའི་གི་བྱས་ནས་ཆོས་ཀྱི་འཁོར་ལོ་བསྐོར་གི་རེད་ཟེར། ད་སངས་རྒྱས་ནས། ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་དེའི་སྐབས་སུ་འཁོར་ལོ་བསྒྱུར་བའི་རྒྱལ་པོ་གཅིག་དེའི་སྐབས་སུ་འཁོར་ལོ་བསྒྱུར་བའི་རྒྱལ་པོ་གཅིག་གིས་བྱུང་ནས་ཨ་ནི་མི་ཕམ་པ་ལ་བསྙེན་བཀུར་གྱི་སྦྱིན་བདག་བྱས་ནས། འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་གིས་ཡང་ཁོ་རང་ཡང་ཆོས་བསྒྲུབས་ནས་དགྲ་བཅོམ་པ་ཐོབ་འགྲོ་གི་རེད་ཟེར། ད་སྟོན་པས་ཀྱི་དེ་འདྲའི་ལུང་བསྟན་ཡོད་པ་འདྲ། དེ་འདྲའི་ལུང་བསྟན་དུས་དེའི་འཁོར་ན་ཡོད་པའི་དགེ་སློང་གཅིག་གིས་ཟེར་ན། མ་འོངས་པ་ན་དེ་ནས་རྒྱལ་བ་མི་ཕམ་པ་ལ་བསྙེན་བཀུར་བྱེད་མཁན་གྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་ང་ཡོང་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་རེད་ཟེར། དགེ་སློང་གཅིག་གིས། དེ་སྨོན་ལམ་བརྒྱབ་དུས་སྟོན་པས་ཀྱི་ད་དགེ་སློང་འདི་ལ་སྨད་པ་བྱས་པ་རེད། ཁྱོད་དེ་ནས་དགེ་སློང་གཅིག་ནས་རབ་ཏུ་བྱུང་བ་གི་ཐོབ་པ་དེ། དེས་མ་དགའ་ནས་མ་འོངས་པ་ཁྱིམ་པའི་གི་གནས་བྱས་ནས་རྒྱལ་པོ་བྱས་ནས་འཁོར་ལོ་བསྒྱུར་བའི་རྒྱལ་པོ་གི་བྱས་པ་དེ་ཁྱོད་རང་དཔེ། དེ་ནས་བསམ་བློ་ཆུང་ཆུང་མ་རུང་བ་རེད། རབ་ཏུ་བྱུང་བའི་དགེ་སློང་གི་རྟེན་ལས་ལྷག་པའི་གི་ད་ཁྱིམ་པ་གང་ཡང་ཡོད་མ་རེད། སུ་གཅིག་ཡོད་མ་རེད། དེ་བྱེད་དུས་ཁྱོད་རང་དེ་སྨད་པ་རེད་ཟེར་ནས་སྟོན་པ་གིས་སྨད་པ་བྱས་པ་རེད། འོ་དེ་ག་ནང་བཞིན་གྱི་ད་འདི་གསུངས་འདུག་བ། དཔེ་དེ་བཞིན་དུ་ག་རེ་རེད་ཟེར་ན། མ་འོངས་པ་མཐོ་རིས་ཐོབ་པའི་གི་ཆེད་དུ། ཡིན་ན་ཡང་ཐར་པ་ཐོབ་པའི་དོན་དམ་བདེན་པ་ཟེར་གྱི་དེ་མཆོག་ཏུ་གྱུར་པ་ཡིན་པ། མཐོ་རིས་ཐོབ་པའི་གི་ཆེད་དུ་ཆོས་བསྒྲུབས་ན་ཡང་དེ་དམན་པའི་གི་ཡུལ་དུ་གྱུར་པ་ཡིན་པ། དེ་ཡིན་དུས། དེ་ནི་མཐོ་རིས་མ་ཡིན་པ་ངན་སོང་གི་གནས་ལྟ་བུ་ཐོབ་པའི་གི་ཆོས་བྱས་ན་དེ་དམན་པ་ཡིན་པ་ཤེས་མ་དགོས་པ་རེད། འོ་དེ་གསུངས་པ་རེད། བསོད་ནམས་འདོད་པས་སྟོང་པ་ཉིད། སྐུ་ཚེགས་བརྗོད་པར་བྱ་མིན་ཏེ། གནས་མིན་གནས་ལ་གཞལ་བའི་སྨན། དུག་ཏུ་འགྱུར་བ་མ་ཡིན་ནམ་ཞེས་བྱ་བ་སྟེ། ད་འདི་གསུངས་པ་རེད་ད། བསོད་ནམས་འདོད་པས། འོ་ན་འདི་ད་འདི་འདྲའི་གི་དོན་དམ་བདེན་པ། འཁོར་བ་སྤང་བྱེད་ཀྱི་ཆོས་དོན་དམ་བདེན་པ་ཟེར་གྱི་དེ། ཐོས་བསམ་སྒོམ་གསུམ་བྱས་ན། ད་འདི་མཆོག་ཏུ་གྱུར་པ་ཡིན་པ། འཁོར་བ་ཐོབ་བྱེད་ཀྱི་སྐྱེ་བ་རྗེས་མ་ལྷ་མིའི་གི་ལུས་རྟེན་ཐོབ་པ་ཡིན་ན་ཡང་དེ་དམན་པ་གྱུར་པའི་གི་ཡུལ་ཡིན་ཟེར་གི་རེད་བ། དེ་འདྲ་ཡིན་ན་ད་ཚང་མ་ལ་དེ་ནི་དོན་དམ་བདེན་པ་བཤད་མ་བཞག་ནས་ཁ་ཤས་ལ་དེ་ག་བྱས་ནས་དེ་ནི་ཀུན་རྫོབ་བདེན་པ་བཤད། ལྷ་མི་ཐོབ་བྱེད་ཀྱི་ལུས་ལས་རྒྱུ་འབྲས་ཟེར་ནས་ག་རེ་བྱས་ནས་བཤད་པ་རེད་ཟེར་བ། དུས་ཀུན་གྱི་ཚེ་ཚང་མ་ལ་དེ་ནི་ཕར་སྟོང་པ་ཉིད་སྟོན་བཞག་ན་འགྲིག་གི་འདུག་བ་ཟེར། དེ་ཡག་ཤོས་དེ་ཡིན་ན། འོ་དེ་འདྲའི་བསམ་པ་ཡིན་ན་དེ་གསུངས་པ་རེད། བསོད་ནམས་འདོད་པས་སྟོང་པ་ཉིད། སྐུ་ཚེགས་བརྗོད་པར་བྱ་མིན་ཏེ་ཞེས། བསོད་ནམས་འདོད་པ་དེ་སྟོང་པ་ཉིད་སྟོན་ན་ཁོ་སྣོད་མ་ཡིན་པ་ཕན་མི་ཐོགས་པ། ཁོ་རང་ལ་བསོད་ནམས་ཀྱི་ཚོགས་བསགས་ནས་རྗེས་མ་ལྷ་མི་གི་ལུས་རྟེན་ཐོབ་འདོད་ཡོད་པ་དེ་འདྲའི་གི་གང་ཟག་དེ་ལ་སྟོང་པ་ཉིད་ཐད་ཀར་སྟོན་རྒྱུ་ཡོད་མ་རེད་ཟེར། བསོད་ནམས་འདོད་པའི་སྟོང་པ་ཉིད། གནས་སྐབས་ཀུན་གྱི་ཚེ་ན་བརྗོད་པར་བྱ་བ་མ་ཡིན་ཏེ་ཟེར། ད་མི་ཚང་མ་དུས་གནས་སྐབས་ཐམས་ཅད་དུ་ཚང་མ་ལ་སྟོང་པ་ཉིད་སྟོན་ནས་སྟོང་པ་ཉིད་ཡག་ཤོས་སྟོང་པ་ཉིད་རེད། ཡིན་ན་ཡང་སྟོང་པ་ཉིད་སྟོན་པ་བྱས་པ་ཡིན་ན་དེ་ཕན་ཐོགས་ཀྱི་མ་རེད། སྟོན་རྒྱུ་ཡོད་མ་རེད་གསུངས་པ་རེད། རྒྱུ་མཚན་ག་རེ་ཟེར་ན། གནས་མིན་གནས་ལ་སྦྱར་བའི་སྨན། དུག་ཏུ་འགྱུར་བ་མ་ཡིན་ནམ། དཔེར་ན། སྨན་གཏོང་ས་གི་གནས་མ་ཡིན་པ་ལ་སྨན་གཏོང་བ་ཡིན་ན་དེ་ནི་སྨན་དེ་དུག་ཏུ་འགྱུར་འགྲོ་གི་རེད། འོ་འདི་རེད་བཤད། དཔེར་ན་རེད་བ། དུག་རག་ཡོད་ན་མི་གཅིག་ལ་དུག་གི་ན་ཚ་རག་ཡོད་ན་རེད་བ། དེ་ལ་ཕན་པའི་གི་སྨན་དུག་སེལ་ཡག་གི་སྨན་དེ་འདྲ་ཤུགས་ཆེན་པོ་བཏང་ཡོད་པ་འདྲ། དེའི་སྨན་བཏང་ན་ཁོ་དུག་ཞི་ནས་ཁོ་ལམ་སང་ཡར་གཟུགས་པོ་ཐང་པོ་ཆགས་ནས་ན་ཚ་ཞི་གི་ཡོད་རེད། དུག་མེད་མཁན་གཅིག་ལ་རེད་བ། དུག་རྩ་ནས་རག་མེད་མཁན་གཟུགས་པོ་ཐང་ཐང་ཡིན་མཁན་གཅིག་ལ་དེ་སྨན་དེ་ཟ་ན་དེ་ཡང་ན་ཚ་བཟོ་གི་རེད། མི་དེ་ན་ནས་མི་དེ་ཤི་བ་གི་ཉེན་ཁ་ཡོང་གི་ཡོད་རེད་ཟེར། ཨོ་དཔེ་དེ་ག་ནང་བཞིན་རེད། ད་ཁོ་ག་རེ་རེད་ཟེར་ན། སྟོང་ཉིད་ཀྱི་སྨན་ལྟ་བུ་དེ་བཏང་ན་ཕན་ཐོགས་ཡོད་པ། ཁོ་སྣོད་དུ་རུང་བའི་གཅིག་ལ་སྟོང་པ་ཉིད་སྟོན་ན་དེ་ལ་གོ་ཆོད། ཁོ་རང་ཕན་ཐོགས་ནས་ཁོ་སྟོང་པ་ཉིད་བསྒོམས་ནས་འཁོར་བ་སྤང་ཐུབ་ཀྱི་རེད། དེ་འདྲའི་གི་སྣོད་མ་ཡིན་པ་གཅིག་ལ་སྟོང་པ་ཉིད་ཐད་ཀར་སྟོན་པ་ཡིན་ན། དེ་ཁོ་ལ་ཕན་མ་ཐོགས་པ་མ་ཟད་དེ་ལོག་ལྟ་བྱས་ནས་ཁོ་རང་དེ་ནས་སྡིག་པ་བསགས། དམྱལ་བ་ན་སྐྱེ་དགོས་པ་ལ་སོགས་པ་དེ་འདྲའི་གི་ཡོང་ནི་ཉེན་ཁ་ཡོད་རེད། དེ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་མི་སུ་ཡིན་ན་ཚང་མ་ལ་ཐད་ཀར་སྟོང་པ་ཉིད་སྟོན་དུ་མི་རུང་བ། སྟོང་ཉིད་སྟོན་ས་གི་སྣོད་གང་ཡིན་པ་དེ་ཡག་པོ་བརྟག་དཔྱད་བྱེད་དགོས་པ། སྟོང་ཉིད་ཐད་ཀར་སྟོན་ས་གི་སྣོད་མ་ཡིན་ན་དང་པོ་ཉིད་ནས་དེ་ལ་དེ་ནས་ཡང་བློ་རིང་ཅིག་བཞག་ནས་ཐེག་པ་ད་ལྟ་གོང་དུ་བཤད་པ་ནང་བཞིན་བསོད་ནམས་མ་ཡིན་པ་དང་པོ་བཟློག་ཟེར་ལས་རྒྱུ་འབྲས་ལ་སོགས་པ་བཤད། འོ་དེ་འདྲའི་བྱས་ནས་ཡར་ཁྲིད་དགོས་ཀྱི་རེད་ཞེས་པའི་དོན་དག་རེད། དུག་ཏུ་འགྱུར་བ་མ་ཡིན་ནམ། ཇི་ལྟར་ཀླ་ཀློ་སྐད་གཞན་གྱིས་གཟུང་བར་མི་ནུས་དེ་བཞིན་དུ། འཇིག་རྟེན་པ་ཡིས་མ་རྟོགས་པ། འཇིག་རྟེན་གཟུང་བར་ཡང་མ་ནུས་ཞེས་བྱ་བ། ད་འདི་ཚོ་ལས་སླ་པོ་རེད། དཔེར་ན་རེད་བ། དཔེའང་ཚུལ་ཇི་ལྟར་ན། ད་འདི་སྟོང་པ་ཉིད་ཐད་ཀར་སྟོན་མི་རུང་བ་ལ་སྟོང་པ་ཉིད་སྟོན་རྒྱུ་མེད་པ་གི་དཔེ་འདི་འདྲའི་རིགས་ཅིག་རེད་ཟེར། ཇི་ལྟར་ཀླ་ཀློ་སྐད། ཀླ་ཀློ་ཟེར་ན་ཆོས་དོན་མི་ཤེས་མཁན་ད་ཅི་ལུང་པ་ཁུང་ཀྱོག་སློབ་སྦྱོང་རྩ་ནས་མེད་མཁན་དེ་འདྲ་ཡོད་རེད་བ། དེ་འདྲའི་གི་ལུང་པ་དེ་ལ་ཨ་ནི་ཆོས་བཤད་དགོས་ན། ད་ལུང་པ་ཁོ་རང་རང་གི་ཁོ་རང་ལུང་པ་དེ་གི་སྐད་མ་གཏོགས་མི་ཤེས་མཁན་ཅིག་ཡིན་ན་ལུང་པ་དེ་གི་སྐད་ཐོག་ཆོས་བཤད་དགོས་ཀྱི་རེད་བ། མ་གཏོགས་པའི་གི་ཆོས་བཤད་པའི་གི་ཚད་མཐོ་ཤོས་ཀྱི་ད་སྐད་འདྲ་བ་ཅིག་ན་སཾ་སྐྲྀ་ཏའི་སྐད་དེ་སོགས་ཚད་མཐོ་པོ་རེད་དེ། སཾ་སྐྲྀ་ཏ་རྩ་ནས་མ་ཤེས་མཁན་ཅིག་ལ་སཾ་སྐྲྀ་ཏ་གི་ཆོས་བཤད་དུས་ན་ཁོ་གང་ཡང་གོ་གི་མ་རེད། ཁོ་ལ་ཕན་ཐོགས་མ་རེད། འོ་དེ་ག་ནང་བཞིན་གྱི་ཇི་ལྟར་ཀླ་ཀློ་སྐད་གཞན་གྱིས་གཟུང་བར་མི་ནུས་དེ་བཞིན་དུ། འཇིག་རྟེན་པ་ཡིས་མ་རྟོགས་པ། འཇིག་རྟེན་གཟུང་བར་ཡང་མ་ནུས་ཟེར་དུས་འཇིག་རྟེན་པའི་གི་རྟོགས་པའམ་ཤེས་པ། འཇིག་རྟེན་པ་ཡི། འཇིག་རྟེན་པ་ཡི་གི་ཁོངས་སུ་གཏོགས་པ་ཟེར་ན་འགྲིག་ས་རེད། འདི་འཇིག་རྟེན་པའི་གི་ཤེས་ཐུབ་པ་ཅིག་ད་འཇིག་རྟེན་པའི་གི་བློ་ཡུལ་དུ་གྱུར་ཐུབ་པ་ཅིག་དང་པོ་དེ་འདྲ་ཅིག་བཤད་དགོས་ཀྱི་རེད་བ། དང་པོ་སྟོང་པ་ཉིད་ཟེར་གྱི་དེ་འཇིག་རྟེན་པའི་ཁོངས་སུ་མ་གཏོགས་པ་ཅིག་རེད་བ། འཇིག་རྟེན་པའི་གི་བློ་ཡུལ་དུ་ཤོང་མ་ཐུབ་པ་ཅིག་བསམ་བློ་བཏང་མ་མྱོང་བ་ཅིག་རེད་བ། དེ་དང་པོ་ཉིད་ནས་སྟོན་ན་གོ་གི་མ་རེད། དང་པོ་འཇིག་རྟེན་པའི་ཁོངས་སུ་གཏོགས་པ་དེ་ལས་རྒྱུ་འབྲས། ཚེ་སྔ་ཕྱི་དེ་འདྲ་བཤད་ན་དེ་ཚོ་བློར་འགྲོ་ཐུབ་ཀྱི་རེད། དེའི་རིམ་པས་བཞིན་དུ་དང་པོ་དེ་འདྲ་བཤད། ཁོ་རང་གིས་ཤེས་ཐུབ་པ་དེ་བཤད། དེ་ནས་དེ་ཤེས་སོང་ན། དེའི་ཐོག་ཏུ་གོམ་པ་གཉིས་པ་སྤོས་ནས་ཨ་ནི་ཡར་རིམ་པ་བཞིན་དུ་སྟོན་དགོས་ཀྱི་ཅིག་རེད། མ་གཏོགས་པའི་གི་དང་པོ་ཉིད་ནི་ཚད་མཐོན་པོ་རེད། ཡག་ཤོས་རེད་ཟེར་ནས་སྟོང་པ་ཉིད་སྟོན་ན་གོ་གི་མ་རེད། ཕན་ཐོགས་གི་མ་རེད་ཟེར་གྱི་རེད། འཇིག་རྟེན་གཟུང་བར་ནུས་མ་ཡིན་ཞེས། དཔེར་ན་འདི་གཞོན་ནུ། ད་སྤུ་གུ་ཆུང་ཆུང་ལ་འདི་དཔེ་བཞག་འདུག་སྤུ་གུ་ཆུང་ཆུང་ལ་ཡི་གེ་བསླབ་པ་ནང་བཞིན་རེད། སྤུ་གུ་ཆུང་ཆུང་ལ་ཁོ་ལ་ཡི་གེ་བསླབ་སྐད་ཆ་བཤད་དགོས་ན། ཁོ་རང་གོ་བ་ཅིག་ཁོ་རང་གོ་བ་ཅིག་སྐད་ཆ་བཤད་དགོས་མ་གཏོགས་ཁོས་རྩ་ནས་གོ་མ་མྱོང་བ་ཅིག་བཤད་ན་ཁོས་གོ་གི་མ་རེད་བ། སྤུ་གུ་ཆུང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 ་དེ་ཚོ་གིས་ཁོ་རང་གི་སྐད་གང་ཡིན་པ་དེའི་ཐོག་ནས་ཁོ་ལ་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས། སྐད་ཡིག་གཞན་དག་གི་ཐོག་ནས་ཁོ་ལ་བཤད་ན་ཁོ་གང་ཡང་གོ་གི་མ་རེད་བ་ཟེར། འོ་དེ་ག་ནང་བཞིན་གྱི་རེད་ཟེར། དཔེ་དེ་དེ་རེད། ད་འདི་ན་གཅིག་འདུག་དེ་མ་ཤེས་དེ་ནི་ག་རེ། ཡོད་དང་མེད་དང་ཡོད་མེད་དང་། གཉིས་ཀ་མིན་ཞེས་ཅང་བསྟན་ཏེ། ནད་ཀྱི་དབང་གིས་ཐང་ཆད་ཅིང་། སྨན་གྱིས་འགྱུར་བ་མིན་ནམ། འགྱུར་མིན་ནམ་ཞེས་བྱ་བ་དེ། ད་འདི་ཡང་གཅིག་པ་རེད། སངས་རྒྱས་ཀྱི་སྐབས་ཅིག་ལ་ཡོད་ཟེར་ཡང་གསུངས་ཡོད་རེད། མདོ་ཁ་ཤས་ཀྱི་ནང་དུ་ལས་རྒྱུ་འབྲས་ཡོད། ཆོས་ཐམས་ཅད་ཡོད་ཟེར། ཡང་མདོ་ཁ་ཤས་ཀྱི་ནང་དུ་མེད་ཟེར། གཟུགས་ནས་རྣམ་མཁྱེན་དུ་ཆོས་ཐམས་ཅད་མེད་ཡང་གསུངས། དེ་ནས་ཡོད་མེད་གཉིས་ཀ་ཡང་གསུངས་ཟེར་དུས། ད་འདི་ལ་ལས་རྒྱུ་འབྲས་ཐ་སྙད་དུ་ཡོད་དོན་དམ་དུ་མེད་ཟེར་ནས་བདེན་པ་གཉིས་ལ་སོ་སོ་ཕྱེ་ནས་ཡང་ཡོད་མེད་གཉིས་ཀ་ཡང་གསུངས། གཉིས་ཀ་མེད་ཅེས་ཡང་གསུངས་ཟེར་དུས། དེ་ནི་གཉིས་ཀ་ཡོད་མེད་གཉིས་ཀ་མ་ཡིན་ཟེར་ནས་ཡང་དོན་དམ་པའི་ངོ་ལ་ཡོད་མེད་གཉིས་ཀ་མིན་ཞེས་ཡང་བསྟན་ཏེ། འོ་དེ་འདྲ་བྱས་ན་འགྲིག་རེད། དེ་ནས་ཡང་ན་ང་ཚོ་ད་ལྟ་དབུ་མའི་གི་ལྟ་བ། མཐའ་བྲལ་གྱི་ལྟ་བ་ཟེར་རྒྱུ་དེ། ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་གཉིས་ཀ་ཡང་མ་ཡིན་གཉིས་མེད་མ་ཡིན་མཐའ་བཞི་དང་བྲལ་བའི་གི་དབུ་མ་པ་ཟེར་རྒྱུ་ཡོད་རེད་བ། འོ་དེ་ལ་བཞག་ན་འགྲིག་འདུག་ཡོད་མེད་ཡོད་མེད་དང་གཉིས་ཀ་མེད། ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་གཉིས་ཀ་ཡང་མ་ཡིན་གཉིས་མེད་ཡང་མ་ཡིན་ཟེར། མཐའ་བཞི་སྐྱེ་གི་ཡོད་རེད་བ། འོ་དེ་འདྲའི་བཤད་དུས་ནད་ཀྱི་དབང་གིས་ཐམས་ཅད་ཀྱང་སྨན་གྱིས་འགྱུར་བ་མ་ཡིན་ནོ། ད་འདི་ཡོད་ཟེར་ན་ཡང་དེ་ཡང་སངས་རྒྱས་ཀྱི་གདུལ་བྱ་ཁ་ཤས་ལ་ལྟོས་ནས་ཀྱི་ཕན་ཐོགས་པ་ཅིག་མེད་པ་ཟེར་རྒྱུ་དེ་ཡང་གདུལ་བྱ་ཁོ་རང་དེའི་ངོ་ལ་ལྟོས་ནས་ཀྱི་ཕན་ཐོགས་པ། ད་ཡོད་མེད་གཉིས་ཀ་དང་གཉིས་ཀ་མ་ཡིན་པ་གང་དང་གང་བཤད་པ་ཡིན་ན་ཡང་བློ་དེ་དང་དེའི་ངོ་ལ་ཕན་ཐོགས་པ་ཅིག་རེད། ད་སངས་རྒྱས་ཀྱི་གསུང་ལ་ངེས་དོན་དང་དྲང་དོན་ཟེར་མང་པོ་ཡོད་རེད་བ། མཐའ་གཅིག་ཏུ། དེ་ནི་མི་ཚང་མ་ལ་ཆོས་གཅིག་བཤད་དགོས་པའི་རྒྱུ་མཚན་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། གང་ཟག་སོ་སོ་ཁམས་དང་མོས་པ་དང་བསམ་བློ་མ་འདྲ་བ་མ་འདྲ་བ་ཡོད་དུས། དེ་ནི་ཆོས་ཡང་མ་འདྲ་བ་མ་འདྲ་བ་བཤད་དགོས་ཀྱི་རེད་ཟེར། ད་འདི་དཔེར་ན་འདི་རེད། དཔེ་དེ་ནད་ཀྱི་དབང་གིས་ཐམས་ཅད་ཀྱང་སྨན་གྱིས་འགྱུར་བ་མ་ཡིན་ནོ་ཟེར་དུས། ན་ཚ་མ་འདྲ་བ་སོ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 ་ཡོད་དུས་སྨན་ཡང་མ་འདྲ་བ་སོ་སོ་སོ་སྤྲད་དགོས་ཀྱི་རེད་ཟེར། སྨན་མ་འདྲ་བ་སོ་སོ་སྤྲད་དགོས་རེད་མ་གཏོགས་ན་ཚ་མ་འདྲ་བ་ཚང་མ་ལ་སྨན་གཅིག་གིས་ཕན་གྱི་མ་རེད་བ་ཟེར། འོ་དེ་ནང་གི་སྨན་ཞེས་བྱ་བ་འགྱུར་མིན་ནོ། འདི་ལ་དཔེ་ག་རེ་འདུག་ཟེར་ན། མི་ཚང་གཅིག་ལ་བུ་སྤུན་གསུམ་ཡོད་རེད། བུ་སྤུན་གསུམ་ཡོད་དུས་བུ་གཅིག་ཁོ་གནོད་སྦྱིན་འདྲ་བོ་ཅིག་ཆགས་སོང་ཟེར་བ། ཤ་ཟ་དྲེག་པ་དེ་འདྲ། གཅིག་ཡི་དྭགས་རེད་ཟེར་རེད། གཅིག་དགེ་སློང་ཆགས་སོང་རེད། དེ་ཆགས་འགྲོ་རེད། ད་ཡི་དྭགས་དང་གནོད་སྦྱིན་གཉིས་པོ་དེ་ཁོ་རང་སྤུན་ཀྱག་དགེ་སློང་དེ་ཡོད་ས་ལ་ཆོས་ཉན་ག་སླེབས་ཡོད་ཟེར་བ་ཁོ་ཡིན། དེ་དགེ་སློང་དེ་གིས་ད་ཆོས་བཤད་པ་རེད། དེ་ནས་ཡི་དྭགས་དེ་ལ་ཆོས་བཤད་དུས། སེར་སྣ་གི་ཉོན་མོངས་སྐྱེ། སེར་སྣ་སྐྱེ་བའི་ཉོན་མོངས་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད་ཟེར། དེ་ནས་སྦྱིན་པ་གཏོང་དགོས་ཀྱི་རེད། གནོད་སྦྱིན་དེ་ལ་ཆོས་བཤད་དུས། ཚུལ་ཁྲིམས་འཆལ་བའི་གི་ཉོན་མོངས་གཞན་ལ་འཚེ་བ་བྱས་ན་གནོད་པ་འདི་འདྲ་ཡོང་གི་རེད། དེ་གི་ཚུལ་ཁྲིམས་སྲུང་དགོས་ཀྱི་རེད། འོ་ཁོ་གཉིས་ཆོས་མ་འདྲ་བ་མ་འདྲ་བ་ཁ་ཁ་བཤད་ཡོད། དེ་བཤད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གཉིས་ཀྱི་ན་ཚ་འདྲ་མ་སོང་ན་གཅིག་ཡི་དྭགས་བཤད་གཅིག་གནོད་སྦྱིན་བཤད་སོང་དེའི་གཉེན་པོ་ལ་ཆོས་མ་འདྲ་བ་སོ་སོ་སོ་བཤད་དགོས་ཀྱི་རེད། འོ་དེ་ནང་བཞིན་གྱི་ད་སྟོན་པའི་གི་གསུངས་པ་ཆོས་དེ་དག་ཐམས་ཅད་ནད་ཀྱི་དབང་གིས་གདུལ་བྱ་ཁམས་དང་བསམ་པ་མ་འདྲ་བ་མ་འདྲ་བ་ཡོད་དུས་ཨ་ནི་ཆོས་ཡང་མ་འདྲ་བ་གསུང་གི་རེད་ཟེར་གྱི་དེ་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་གཟིགས་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གྱུར་པ་དག། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་རྣམ་པར་རྒྱལ་བ་ཡི། བསྟན་པ་ཡུན་རིང་བདེ་བར་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་ཀྱང་